བསམ་བསམ་འདྲ་བྱས་པ་དེ་འདྲ་བྱས་པ་ཞིག་རྒྱ་ཆེན་པོ་ཞིག་འབད་ཚེ། ངས་དགའ་རབ་ཅིག་གཏོང་མྱོང་། གཏོང་ཡོད་ཉོས་པའི་མཁས་པ་འཇོམས་མོ་ཟེར། ཨོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། ང་དགའ་རབ་ཅིག་གཏོང་བཞག་ཡོད། ང་དགའ་སྐྱིད་ཅིག་ཡིན་བསམ་བསམ་འདྲ་དེ་འདྲ་མ་བྱེད་པས། དེ་ཡང་མ་དག་པའི་སྦྱིན་པ་ཡིན་ལ། ཡང་བཏང་ཟིན་པའི་རྗེས་སུ་གཏོང་ཕྱིར་ལྡོག་ཉོས་པ་དང་གཏོང་དྲགས་བཞག་ད་ང་ཕྱིར་གཏོང་ཕྱི་དྲགས་བཞག་བསམ་བསམ་འདྲ་དེ་འདྲ་དྲན་པ་ཡིན་ན་ཡི་དྭགས་ལ་སྐྱེ་འགྲོ་གི་ཡིན། གཏོང་ཡུལ་ནོར་ལྡོག་ཉོས་པ་སོགས་ཀྱིས་ཕྱི་ནས་འགྱོད་པ་སྐྱེས་པ་དེ་འདྲའང་བྱ་མི་རུང་ཟེར། ཨ་མ་ང་རང་ཚོ་སྦྱིན་པ་ཅིག་གཏོང་དགོས་ཟེར་ན་ནོར་བྱས་ནས་མི་གཞན་པ་ཅིག་ལ་སྤྲད། ད་རྗེས་མ་ཡར་དྲན་ནས་ཨའོ་ད་ཁོ་ལ་གཏོང་ཡུལ་དེ་ནོར་བཞག་ང་ད་གིན་ནོར་བྱས་ནས་ཁོ་ལ་སྤྲད་པ་རེད། ཁོ་ལ་སྤྲད་རྒྱུ་མེད་བསམ་བསམ་འདྲ་དྲན་པ་ཡིན་ནའི་དེ་ནི་ཡི་དྭགས་ལ་སྐྱེ་འགྲོ་གི་རེད་པ། དེ་འདྲ་བྱེད་རྒྱུ་མེད་པ་རེད། གཏོང་སྐབས་དང་པོ་དང་ཐ་མ་སེམས་ཅན། དེ་ནས་ཉན་འདོད་ཅན་གྱི་སེམས་ཅན་ལ་ཕན་སེམས་ཀྱིས་ཀུན་ནས་བསླངས་བྱས་ནས་ཆོས་ཚིག་བཞི་པ་ཅི་ཙམ་གྱིས་བསྟན་པ་དེ་ཡང་ཆོས་ཀྱི་སྦྱིན་པ་རེད། རང་གི་དཔེ་ཆ་བཅུ་བ་དེ་ཟེར་ན་མཐའ་འཁོར་དུ་སེམས་ཅན་ཐམས་ཅད་ཡོད་བསམ་བསམ་འདྲ་བྱས། ལྷག་པར་དུ་ཡང་ང་རང་ཚོ་དཀར་ཕྱོགས་ལ་དགའ་བའི་ལྷ་དེ་ཚོ་ང་ཚོ་མ་མཐོང་བ་མ་གཏོགས་ཡོད་དུ་ཡོད་བཞིན་པ་རེད་བ། ཨ་ནི་མཁའ་ལ་རྒྱུ་བའི་ཡི་དྭགས་ལ་སོགས་པ་དེ་ཚོ་ཡོད་དུ་ཡོད་བཞིན་པ་རེད་བ། དེ་དག་ལ་ཆོས་སྟོན་རྒྱུ་ཡོད་བསམ་བསམ་འདྲ་བྱས་ནས་དཔེ་ཆ་བཅུ་བ་དང་དཔེ་ཆ་སྦྱོང་བ་དེ་འདྲ་བྱས་པའི་ཁ་འདོན་བྱས་པ་དེ་འདྲ་བྱས་པ་ཡིན་ན་ཆོས་ཀྱི་སྦྱིན་པ་རེད་ཟེར། ཆོས་ཀྱི་སྦྱིན་པ་དེ་ཡིན་ན་ཟང་ཟིང་སྦྱིན་པ་བརྒྱ་སྟོང་ལས་ཀྱང་ཆོས་ཀྱི་སྦྱིན་པ་དེ་ཕན་ཡོན་ཆེ་ཡོད། ཨོ་དེ་བསམ་བློ་གཏོང་དགོས་རེད་ཟེར། ཟེར་དེ་འདྲ་བྱས་པ་ཡིན་ན་ང་ཚོ་དཔེ་ཆ་སྐྱོར་ནི་སྐྱོར་དགོས་རེད་བ། ཁ་འདོན་བྱས་ནི་བྱེད་དགོས་རེད་བ། དེ་བྱས་པའི་གནས་སྐབས་ནང་ལ་ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས་ཟེར་ནས་ཚིག་བཞི་པོ་དེ་བཏོན་བྱས་ནས། རང་གི་མཐའ་འཁོར་དུ་མི་མ་ཡིན་ལ་སོགས་པ་ཡོད་བསམ་བསམ་འདྲ་བྱས། འབྱུང་པོ་གང་དག་ལྷའམ་མིར་གྱུར་པ་ཟེར་གྱི་ཡོད་རེད་བ། ཨོ་དེ་འདྲ་གི་ཚིག་འདྲ་མི་ཅིག་བཏོན་བྱས་ནས་དེ་དག་ཡོད་བསམ་བསམ་འདྲ་མི་ཅིག་དྲན་ནས། ཁ་འདོན་བྱེད་པ་དང་དཔེ་ཆ་སྐྱོར་བ་དང་དཔེ་ཆ་གཟིགས་པ་དང་དེ་འདྲ་བྱས་པ་ཡིན་ན་དཀའ་ལས་བརྒྱབ་པ་དེ་མགྱོགས་པོ་ཆོད་ཡོད་ཅིང་ཆོས་ཀྱི་སྦྱིན་པ་ཆགས་དགོས། ཆོས་ཀྱི་སྦྱིན་པ་བྱས་པ་ཡིན་ན་ཟང་ཟིང་གི་དངོས་པོ་མང་པོ་འཕེལ་བ་ལས་མང་པོ་གཏོང་བ་ལས་ཀྱང་ཨ་ནི་ཆོས་ཀྱི་སྦྱིན་པ་དེ་ལྷག་ཡོད། རྟགས་གསལ་དེ་ཚོ་གཏོང་དུས་སྐོར་ལ་ལས་རྒྱག་མཁན་ཡིན་ནའི་འདྲ། རྟགས་གསལ་གཏོང་དུས་སྐོར་ལ་ཆོས་ཀྱི་སྦྱིན་པ་ཡིན། གཞན་ལ་ཆོས་སྟོན་རྒྱུ་ཡོད་བསམ་བསམ་འདྲ་བྱས་པ་ཡིན་ན་བྱས་ཚད་ཚང་མ་ཐམས་ཅད་ཆོས་ཀྱི་སྦྱིན་པ་ལ་འགྲོ་གི་ཡིན་མོད། སྦྱིན་པ་འགྲོ་སྟེ་ཆོས་འགྲོ་གི་རེད་བ། གྲོང་ཆོག་ཡི་སྐབས་ལྷག་པར་གཟབ་དགོས་ཏེ། སྟོན་པ་ཐུགས་རྗེ་ཅན་གྱིས་ཚེ་གཅིག་ལ་འཚང་རྒྱ་བའི་ཐབས་སུ་གསང་སྔགས་སོགས་གྲོང་ཆོག་གི་བསྙེན་བཀུར་དང་བགྱིས་ན། ནོར་ཕྱིར་ཆོས་བཙོངས་པ་སྟེ། ནོར་གྱི་ཆེད་དུ་ཆོས་བཙོངས་པ་རེད། སྟོན་པ་ཐུགས་རྗེ་ཅན་ཡིས་ནི་ད་ག་རང་གི་ཟབ་གནད་གསང་སྔགས་ཀྱི་ཆོས་ལ་སོགས་པ་དེ་འདྲ་གསུངས་པ་དེ་ནི་སོ་སོ་གི་འབུལ་བ་ཅུང་ཟད་ཀྱི་ཆེད་དུ་དེ་འདྲ་བྱས་པ་ཡིན་ན་ཞེ་དྲག་པའི་ཉེས་དམིགས་ཆེན་པོ་ཞེ་དྲག་ཡོང་གི་རེད། རྒྱལ་པོ་ཡི་ཁྲི་ལ་བབས་ཏེ། ཟེར་བ་དང་ཕར་བཞག་ནས་སྐད་ཆའི་སྒོ་ནས་ཕར་ཚུར་བཤད་རེས་བྱས་བྱས་ནས་སྐད་ཆ་བཤད་ཐོག་དེ་ཡང་ཆོས་ལ་ཁྲིད་ནས། སྡིག་པ་སྤོང་ཡ་དང་དགེ་བའི་བྱ་བ་ལ་སྦྱོར་རུ་བཅུག་པ་ཡིན་ན་དེ་ཡང་ཆོས་ཀྱི་སྦྱིན་པ་རེད། རང་བྱུང་གི་ནི་ཆོས་ཀྱི་གཙོ་བོ། རང་བྱུང་གི་ཆོས་ཀྱི་སྦྱིན་པ་དེ་གཙོ་བོ་བྱེད་དགོས་རེད་མ་གཏོགས་ཟང་ཟིང་སྦྱིན་པ་གཙོ་བོ་བྱེད་རྒྱུ་ཡོད་མ་རེད་ཟེར། སྦྱིན་སོགས་ཆོས་སོགས་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པའི་རྣམས་ལ་བསྔགས་ཅེས་རེད་བ། དེ་ཡིན་ཙང་རང་བྱུང་རྣམས་ཀྱིས་ཆོས་ཀྱི་སྦྱིན་པ་དེ་གཙོ་བོ་བྱས་མ་གཏོགས་ཟང་ཟིང་གི་སྦྱིན་པ་གཙོ་བོ་ལ་འབད་ཀྱི་མེད་པ་རེད། ཡིན་ན་ཡང་དེ་ནས་རང་གིས་འབད་རྩོལ་བྱེད་མི་དགོས་པ་ཅིག་བྱུང་བ་ཡིན་ན་དེ་གཏོང་གང་ཐུབ་ཅིག་ནས་གཏོང་དགོས་རེད། སེར་སྣ་མ་བྱེད་པ་ཅིག་ཁོ་རང་གིས་འབད་རྩོལ་བྱེད་མི་དགོས་པ་ཅིག་ནི་ཚུར་རག་པ་རེད་བ། དེ་ཡིན་ཙང་གཏོང་པ་ཡིན་ན་རྗེས་མ་ཡིན་ན་ཡང་དེ་དང་དེ་ཞེས་བྱ་བ་ཡོང་གི་རེད་བ་དང་། འོན་ཀྱང་རང་བྱུང་ལ། སྦྱིན་པ་མང་པོ་གཏོང་བ་དེ་ཕན་ཡོན་བརྗོད་གི་མེད་ཟེར། དགེ་བའི་བཤེས་གཉེན་ཤ་ར་བ་དེ། དེ་ཕན་ཡོན་དེ་སྐད་ཆ་བཤད་གི་མེད་ཟེར། ཕན་ཡོན་དེ་ཆུང་ཆུང་ཅིག་མ་གཏོགས་མེད་པ་རེད་བ། བརྫིས་པའི་ཉེས་དམིགས་བཤད་པ་ཡིན་ཟེར་ཏེ། ཁྱོད་རང་ནི་དེ་འདྲ་ཤ་ཐོག་ཐོག་བྱས་ནས་རང་གི་བསླབ་པ་དེ་ཁྱད་དུ་གསོད་བྱས་ནས་ནི་འགྲོ་ཁ་འགྲོ་བ་དེ་ཉེས་དམིགས་ཆེན་པོ་ཞེ་དྲག་རེད། བརྫིས་པའི་ཉེས་དམིགས་དེ་བཤད་མ་གཏོགས་གཞན་པ་གཏོང་བའི་ཕན་ཡོན་བཤད་ཀྱི་མེད་གསུངས་པ་རེད་པ། གཞན་ཡང་བཙོན་ར་སྡུག་བསྔལ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཏེ་བཙོན་ར་ལས་ཡར་ཐར་དུ་བཅུག་པ་དང་། ཆུར་ཁྱེར་འགྲོ་བ་ལ་སོགས་པ་དེ་ཚོ་ཆུ་ལས་ཡར་ཐར་བར་བྱེད་པ་དང་། ཨ་ནི་དབྱར་ཁ་ཡི་དུས་སུ་ཚ་བའི་སྡུག་བསྔལ་ལས་སྐྱོབ་པ་དང་། དགུན་ཁ་ཡི་དུས་སུ་གྲང་བའི་སྡུག་བསྔལ་ལས་སྐྱོབ་པ། དེ་འདྲ་བྱེད་པ་ཡིན་ན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་རེད་ཟེར། མི་འཇིགས་པའི་སྦྱིན་པ་ཞེས་པ་རྒྱང་རིང་པོ་མི་དགོས་ཀྱི། ལུས་ཀྱི་ཤེད་ཚུན་ཆད་ལའང་སྦྱིན་དུ་ཡོད་ཟེར། སྲོག་ཆགས་ཆུ་རྒྱུ་བར་འདོད་པ་ལྟ་བུ་ནི་ལག་པ་དགུ་ཙམ་ལས་མི་དགོས་པར་བྱ་སླ་བར་ཡོད་ཟེར། བློ་སྦྱོང་གི་ཉམས་ལེན་ཡི་སྐབས་ཀྱི་གཏོང་བ་དམན་པ་རྣམས་ཀྱང་སྦྱིན་པའི་ཉམས་ལེན་ཡིན་ཟེར། ཕར་གཏོང་བ་དམན་པ་ཚང་མ་ཐམས་ཅད་སྦྱིན་པའི་གི་ཉམས་ལེན་ཡིན་ཟེར། གཙོ་བོ་ནི། སྦྱིན་པའི་ཕར་ཕྱིན་ཞེས་པ་སྤྱོད་འཇུག་ལས། གལ་ཏེ་འགྲོ་བ་དབུལ་པོ་བས། སྦྱིན་པའི་ཕ་རོལ་ཕྱིན་ཡིན་ན། ད་ལྟ་འབྲུ་ཁྲེ་ཡོད་ན་བསྔོ། སྤྱོད་པ་ཇི་ལྟར་ཕ་རོལ་ཕྱིན་ཞེས་པ་ལྟར་སེམས་ཅན་དབུལ་བ་བོར་བ་ཙམ་ཞིག་མེད་ཅིང་། སེར་སྣ་མེད་པ་ཙམ་ཉན་རང་དགྲ་བཅོམ་ལ་ཡང་ཡོད་པས། དེ་ནི་དེ་ཙམ་ཞིག་མེད་པར་སྤྱོད་འཇུག་ལས། བདོག་པ་ཐམས་ཅད་འབྲས་བཅས་ཏེ། སྐྱེ་བོ་ཀུན་ལ་གཏོང་སེམས་ཀྱིས། སྦྱིན་པའི་ཕ་རོལ་ཕྱིན་སོགས་ནི། དེ་ལྟ་དེ་ནི་སེམས་ཉིད་དོ། ཞེས་གསུངས་པ་ལྟར། ཟེར་བ་ཚང་མ་གཏོང་བ་དེ་ཡོང་གི་མ་རེད། ཚོད་མ་ལ་སོགས་བགྱིས་པ་ལ། སྒྲིབ་པའི་ཐོག་མར་འགྱུར་བར་མཛད་གསུངས་པ་རེད་བ། སྒྲིབ་པའི་ཐོག་མར་དགོངས་པར་མཛད་ཟེར། ཚོད་མ་ལ་སོགས་བགྱིས་པ་ལ་ཟེར། དཔེར་ན་ང་རང་ཚོ་ཟས་ཁམ་གཅིག་ཙམ་བགྱིས་པ་ལ་ཡང་དེ་ནས་སེར་སྣ་མ་བྱས་པའི་ཕྱིར་ནི་དེ་ལ་གོམས་རུ་བཅུག་ཅིང་། ཨ་ནི་ཆེ་རུ་ཆེ་རུ་ཆེ་རུ་གཏོང་པ་ཡིན་ན། ནམ་ཞིག་ཟེར་ན་རང་གི་ལུས་གཏོང་བ་ལ་ཡང་ཕངས་སེམས་ཁྱོན་ནས་མེད་པ་ཅིག་དང་། སྡུག་བསྔལ་ཁྱོན་ནས་མེད་པ་ཅིག་གཏོང་ཐུབ་པ་ཅིག་ཡོང་གི་རེད། དང་པོ་ཉིད་ནས་རང་གི་ལུས་ལ་སོགས་པ་དེ་ཚོ་གཏོང་དགོས་རེད་ཟེར་གཏོང་པ་ཡིན་ན་ནི། དེ་ལ་ཡང་ནི་དགོས་པ་ལས་ཀྱང་དགག་བྱ་ཆེར་བྱེད་ཅིང་ནི་གཏོང་མི་རུང་བ་རེད། སྙིང་རྗེའི་བསམ་པ་མ་དག་པར་ལུས་དེ་གཏོང་བར་མི་བྱའོ་ཟེར་དུས། སྙིང་རྗེའི་བསམ་པ་མ་དག་པར་ལུས་འདི་གཏང་བར་མི་བྱའོ་ཟེར་ཏེ། སྙིང་རྗེའི་བསམ་པ་དག་པའི་ཚད་དེ་ལྷག་བསམ་དག་པའི་སེམས་བསྐྱེད་ཐོབ་པའི་སྐབས་དེ་ལ་བཞག་པ་རེད་པ། ལྷག་བསམ་དག་པའི་སེམས་བསྐྱེད་ཐོབ་ཚར་སོང་ན་དེ་ནི་ལུས་ལ་ཕངས་སེམས་མེད་པ་བྱས་ནས་གཏོང་ན་ཡང་དེ་ལ་དགག་བྱ་ག་གེ་མེད་པ་རེད། དེ་མ་ཐོབ་ཀྱི་བར་དུ་ལས་དང་པོ་བ་རྣམས་ཀྱིས་ལུས་ལོངས་སྤྱོད། སྲོག་ལ་སོགས་པ་སོགས་གཏོང་དགོས་རེད་ཟེར་ཚང་མ་གཏོང་པ་ཡིན་ན་དེ་ལ་དགག་བྱ་ཆེན་པོ་ཡོང་གི་ཡིན་པ་རེད། སེར་སྣ་ལ་སོགས་པ་དེ་ཚོ་བྱེད་པ་དང་། ཡང་ན་ནི་རང་གི་གཏོང་གིན་གཏོང་གིན་ལ་ཧ་མ་འཕགས་པ་ཤཱ་རིའི་བུ་ལ་ཕྱག་གཡས་པ་དེ་གཏོང་ནས། ཕྱག་གཡས་པ་གཏོང་ཚར་དུས་ད་ལྟ་གཡོན་པ་སློང་ཁ་ཡོང་དུས་སེམས་ཅན་མ་རུངས་པ་དེ་ལྟ་བུ་ང་བྱ་བ་ཁོ་གི་ལས་ཀ་དེ་བྱེད་ཐུབ་མི་འདུག་བསམ་བསམ་དྲན་བྱས་ནས་ནི་བྱང་ཆུབ་ཀྱི་སེམས་གཏོང་པ་ཡིན་ས་རེད་པ། དེ་ནས་མི་གང་བྱང་ཆུབ་སེམས་གཏོང་ཡང་། དེ་དག་ཐར་བར་བྱེད་པ་ནི། ལས་ཚུལ་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ན་མཁྱེན་ཟེར། དེ་གསུངས་ཡོད་རེད་པ། དེ་འཕགས་པ་ཤཱ་རིའི་བུ་ལ་བཞག་རེད་པ། འཕགས་པ་ཤཱ་རིའི་བུ་ལ་སྔར་ཐོག་མར་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་དཔའ་རེད། ཨ་ནི་སྦྱིན་པ་གཏོང་བ་དེ་ཡིན་ན་ཏོག་ཙམ་ཅིག་མ་འགྲིག་ཅིག་བྱས་ནས་ནི་བྱང་ཆུབ་ཀྱི་སེམས་གཏོང་དགོས་དེ་འདྲ་ཆགས་པ་ཡིན་པ་རེད། ཨ་ནི་ང་ཚོ་སློབ་དཔོན་ཕྱོགས་ཀྱི་གླང་པོ་ཡང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་མུ་སྟེགས་མཐུ་རྒྱལ་ནག་པོ་དང་ཐུག་དུས་སྐབས་ལ་དེ་ནས་བྱང་ཆུབ་ཀྱི་སེམས་གཏོང་དགོས་དེ་འདྲ་ཆགས་པ་རེད་པ། བྱང་ཆུབ་ཀྱི་སེམས་གཏོང་བྱས་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་སེམས་དེ་ཚུར་གསོ་བཅུག་མ་གཏོགས་གཞན་བྱང་ཆུབ་ཀྱི་སེམས་གཏོང་ཚར་རེད་པ། དེ་འདྲ་ཡིན་ཙང་ཐོག་མ་ཉིད་ནས་གཏོང་པ་ཡིན་ན་དགག་བྱ་ཆེན་པོ་དེ་འདྲ་ཡོད་རེད། དགག་བྱ་ཆེན་པོ་ཡོད་རེད། དེ་ནས་ཆུང་ངུའི་ཆེད་དུ་ཆེ་མི་གསོད་ཟེར་གྱི་ཡོད་རེད་པ། འོ་དེ་ཚོ་ད་རམ་བྱས་ནས། ཆོས་གོས་གསུམ་ལྟ་བུ། རྒྱུ་ནོར་དེ་ཚོ་མང་པོ་ཡོད་པ་ཡིན་ན་དེ་གཏོང་མ་དྲག་བྱས། ང་གཏོང་སེམས་སྤེལ་གྱི་ཡོད་ཟེར། དེ་རྐྱང་རྐྱང་བསམ་བློ་བཏང་བྱས་ནས་སྦྱིན་པའི་ཉམས་ལེན་བྱེད་ཀྱི་ཡོད་ཟེར་ན་དེ་ཡང་དེ་ནི་སེར་སྣ་གིས་བཅིངས་པ་རེད་པ། སེར་སྣ་གིས་བཅིངས་པ་ཡིན་ཙང་དེ་བས་ཀྱང་ནི་ཉེས་པ་ཆེན་པོ་ཅིག་བསགས་ཀྱི་རེད་པ། དེ་འདྲ་ཡང་བྱེད་ཡ་མེད་པ་བྱས། ད་གཏོང་རྒྱུ་མེད་པ་དེ་འདྲ་ཡིན་ན་གཏོང་སེམས་རྐྱང་རྐྱང་སྤེལ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་དེ་རྫོགས་བཅུག་དགོས་རེད་མ་གཏོགས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་རྫོགས་པར་བྱེད་པ་ལ་དབུལ་བའི་སྡུག་བསྔལ་དང་བྲལ་བ་ཅིག་དགོས་ཀྱི་མ་རེད། སེམས་ཅན་དབུལ་བའི་སྡུག་བསྔལ་དང་བྲལ་བ་དེ་ནི་སྔར་སངས་རྒྱས་ད་ག་འདྲ་མི་ཅིག་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཚར་རེད། ད་ལྟ་ཡང་སེམས་ཅན་ནི་དབུལ་བ་དང་བཀྲེས་པ་དང་དེ་འདྲ་མང་པོ་ཅིག་ད་ལྟ་ཡོད་པ་དང་ལས་བསྡད་ཡོད་རེད་པ། དེ་འདྲ་ལས་བསྡད་ཡོད་རེད། ད་རང་གི་ངོས་ནས་སེར་སྣ་ལ་སོགས་པ་ཀུན་གང་གིས་མ་བསླད་པ། ཀུན་འཛིན་དྲི་མ་གང་ཡང་མ་བསླད་པ་བྱས་བྱས་ནས། སེར་སྣ་ཀུན་འཛིན་གྱིས་མ་བསླད་པ་བྱས་ནས་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཕངས་པ་མེད་པ་བྱས། རྣམ་སྨིན་གྱི་འབྲས་བུ་ལ་ཡང་རེ་བ་མེད་པ་བྱས་ནས་ཏོག་ཙམ་གཏོང་བ་དེ་ཟེར་གྱི་ཡོད་རེད་ད། འོ་དེ་ལ་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར། དེས་ན་སྤྲང་པོ་སྤོང་བའི་ཚུལ་ལ་ཡང་གང་ཐུབ་ཀྱིས་ཟེར། སྤྲང་པོ་སློང་བའི་ཚུལ་ལ་ཟེར། དཔེར་ན་སྤྲང་པོ་གིས་སློང་ཁ་ཡོང་བའི་ཚུལ་ལ་ཡང་དེ་ནི་གང་ཐུབ་ཐུབ་བྱས་ནས་བས་སྦྱིན་གང་ཐུབ་ཀྱིས། ཡང་སྦྱིན་རྒྱུའི་རྫས་མེད་བཞིན་དུ་ལོག་འཚོ་བསྒྲུབས་ནས་སྟེར་བ་མི་རུང་ཟེར། སོ་སོ་ལ་སྦྱིན་པ་གཏོང་ཡ་མེད་ཟེར་ན་ཡང་ལོག་འཚོ་སྒྲུབ་ག་འགྲོ། ཡང་གཞན་ལ་སྟེར་དགོས་ཟེར། དེ་འདྲ་བྱས་ན་ཡང་ཕན་ཐོགས་མ་རེད། སྤྱིར་ཕར་ཕྱིན་དང་པོ་གསུམ་ནི་ཁྱིམ་པའི་ལག་ལེན་གྱི་གཙོ་བོ་ཡིན་ཏེ། རྗེས་སུ་ཆོས་སོགས་དེ་དག་ཕལ་མོ་ཆེ་བདེ་བར་གཤེགས་པའི་ཁྱིམ་པའི་ནང་ལ་འང་ཞེས་གསུངས། གཏོང་དུ་མི་རུང་བ་ལུས་མི་རུང་བ་རེད། ད་ལྟ་མ་བཀང་བའི་ལུས་གཏོང་བར་མི་བྱ་ཞེས་ཟེར། ཕྱི་ནས་སྤྱོད་འཇུག་ལས་གསུངས་པ་ལྟར་ཚོད་མ་གཏོང་བ་ཙམ་ལས་དཀའ་བ་མེད་པར་འབྱུང་ཚེ་གཏོང་ཆོག་ཟེར། ལུས་དེ་ག་དུས་གཏོང་དགོས་རེད་ཟེར་ན། ལུས་གཏོང་བ་ལ་བས་ཕངས་སེམས་ཁྱོན་ནས་མེད་པ། ན་ཚ་ལ་སོགས་པ་ཁྱོན་ནས་མེད་པ་བྱས་ནས་དེ་ནས་དགའ་བའི་སྒོ་ནས་གཞན་ལ་གཏོང་ཐུབ་པ་དེ་འདྲ་བྱུང་སོང་ན་དེའི་སྐབས་ལ་གཏོང་དགོས་རེད་ཟེར། སྦྱིན་དུ་མི་རུང་བ་ནི་སྦྱིན་པ་པོ་རང་བྱུང་གིས་རང་གི་ཆོས་གོས་རྣམ་གསུམ་སོགས་སྦྱིན་པ་དང་རང་བྱུང་ལ་ཕྱི་དྲོ་ཁ་ཟས་དང་ཟེར། སྦྱིན་པ་པོའི་ངོས་ནས་ཆ་གི་ཡིན་ན་རང་གི་ཆོས་གོས་རྣམ་གསུམ་དེ་སྦྱིན་མི་རུང་བ་དངོས་པོ་དེ་རེད། ཡུལ་གྱི་སྒོ་ནས་བཤད་པ་ཡིན་ན། ཕྱི་དྲོ་ཁ་ཟས་སྤོང་མཁན་དེ་ཚོ་ལ་ཕྱི་དྲོ་ཁ་ཟས་སྦྱིན་པ་དེ་སྦྱིན་པ་མ་རེད། ཁོ་ལ་གནོད་བྱེད་པ་རེད་བ། བྲམ་ཟེ་སོགས་གཙང་སྦྲ་ཅན་ལ་སྒོག་བཙོང་སོགས་མི་བཙོང་བ་དང་ཟེར། བྲམ་ཟེ་དེ་འདྲ་ལ་ནི་སྒོག་པ་དང་བཙོང་ལ་སོགས་པ་དང་། བྲམ་ཟེ་གཙང་སྦྲ་ལ་དགའ་ཡིན་ཙང་བཙོག་པའི་རིགས་དེ་ནི་སྟེར་གྱི་མེད་པ་རེད། དྲི་ང་བའི་རིགས་སྟེར་བ་དང་ཟེར། ཀླན་ཀ་འཚོལ་འདོད་ལ་གླེགས་བམ་སྦྱིན་པ་ཟེར། ང་རང་ཚོ་དཔེར་ན་ནང་པ་སངས་རྒྱས་པ་ལ་རྩོད་པ་ཅིག་རྩོད་དགོས་བསམ་བསམ་འདྲ་མོ་བྱས་ནས་ཕྱི་རོལ་པ་ཞིག་གིས་ནང་པའི་ནི་གླེགས་བམ་སློང་ཁ་སླེབས་སོང་ན་གླེགས་བམ་སྟེར་རྒྱུ་ཡོད་མ་རེད། ཁོ་བསམ་པ་དེ་སྡུག་པ་ཅིག་བསམ་བློ་བཏང་ནས་ཡོང་བ་རེད་མ་གཏོགས་ཡག་བསམ་བློ་བཏང་ནས་ཡོང་མ་རེད་པ། འཆི་འདོད་པར་དུག་དང་མཚོན་སྦྱིན་པ་དང་ཟེར། མི་ཁ་ཤས་ཁ་ཤས་ཤི་དགོས་བསམ་བསམ་འདྲ་མོ་བྱས་ནས་ནི་དུག་ཅིག་ཟ་ནས་ཤི་དགོས་བསམ་བསམ་འདྲ་མོ་དང་། དེ་ནས་གྲི་ལ་སོགས་པ་ཡང་རང་གིས་སྐེ་བཅད་ནས་ཤི་དགོས་བསམ་བསམ་འདྲ་མོ་དྲན་པ་ཡིན་ན་དེ་དག་སྦྱིན་རྒྱུ་ཡོད་མ་རེད། སྣོད་མིན་ལ་གསང་བ་སྟོན་པ་དང་ཟེར། སྣོད་དུ་མི་རུང་བ་ལ་ནི་གསང་སྔགས་ལ་སོགས་པ་དེ་ཚོ་སྟོན་རྒྱུ་ཡོད་མ་རེད། བསྟན་པ་དང་སེམས་ཅན་ལ་གནོད་པ་བྱེད་ཉེན་གྱི་ནག་ཅན་ཁྲི་ལས་བཏོན་པ་སོགས་ཟེར། བསྟན་པ་དང་སེམས་ཅན་ལ་གནོད་པ་བྱེད་ཉེན་དེ་ནི་ནག་ཅན་དེ་ཡིན་ན་ཁྲི་ལས་ཡར་ཐར་བཅུག་རྒྱུ་ཡོད་མ་རེད། སྟོན་པ་སོགས་ཡུལ་དང་དུས་དང་དངོས་པོ་སོགས་ཀྱི་སྒོ་ནས་དམིགས་བསལ་གྱི་དགག་བྱ་ཅན་རྣམས་སྦྱིན་པར་མི་བྱ། འོ་དེ་ཚོ་ལ་སྦྱིན་པ་གཏོང་རྒྱུ་ཡོད་མ་རེད། སྦྱིན་པ་བྱེད་པར་འབྲས་བུ་མེད་དོ་སྙམ་པའི་ལོག་ལྟ་དང་། འགྲོ་བ་གཅིག་གི་ཆེད་དུ་སེམས་ཅན་གཞན་མང་པོ་ཡལ་བར་དོར་ནས་དེ་གཅིག་པུ་སྐྱོབ་པ་ལྟ་བུ་དོན་ཆུང་དང་། ཆོས་ཀྱི་མཆོད་སྦྱིན་ལྟ་བུ་ལྟ་ངན་དང་། སྙིང་མེད་དང་འགྲན་འདོད་དང་ཁེངས་སེམས་དང་གྲགས་འདོད་དང་ཞུམ་པ་དང་། རྒྱུ་སེམས་ཕྱོགས་རིས་སོགས་ཀྱིས་མ་གོས་པར་སློང་ཟེར། འོ་དེ་དག་དབང་དུ་སྦྱིན་པ་གཏོང་རྒྱུ་ཡོད་མ་རེད་གསུངས་ཡོད། གཞན་ཡང་བསླབ་བཏུས་ལས། ལུས་གཏོང་སེམས་སྤེལ་བ་དང་དུས་ལ་མ་བབ་ཀྱི་བར་དུ་གེགས་བྱེད་ལས་ལུས་བསྲུང་བ་དང་མི་དགེ་བས་མི་གོས་པར་དག་པར་བྱེད་པ་སྟེ་གཏོང་སེམས་དག་པ་གསུམ་དང་། ལུས་རྟེན་དེ་ཡི་རྒྱུ་བསྒྲུབས་ནས་ཟེར། ལུས་རྟེན་དེ་ཡི་རྒྱུ་བསྒྲུབས་ནས་ཕྱི་མའི་རྣམ་སྨིན་ཡོན་ཏན་བརྒྱད་ལྡན་བྱེད་པ་ནི་སྤེལ་བ་སྟེ་བཞི་གསུངས་ལ། ལོངས་སྤྱོད་ལ་ཡང་གཏོང་བ་དང་ དེ་ནས་གཏོང་སེམས་སྤེལ་བ་དང་། ཞིང་ཁྱད་པར་ཅན་ལ་མ་སོང་གི་བར་དུ་བསྲུང་བ་དང་། ལོག་འཚོ་དང་སྡིག་པ་མི་འཁོར་བར་བྱེད་པ་དག་པ་དང་། ཕྱི་ནས་ཀྱང་ལོངས་སྤྱོད་འབྱུང་བའི་ཕྱིར་གཏོང་བ་བསྒྲུབས་ནས་སྤེལ་བ་སྟེ་བཞི་དང་། དགེ་བའང་སེམས་ཅན་ལ་སྙིང་ཐག་པ་ནས་གཏོང་བ་དང་། ཁོང་ཁྲོ་མི་འཇུག་པར་བསྲུང་བ་དང་། ཚེ་འདིའི་བདེ་བ་དོན་གཉེར་དང་། ཕྱི་མ་ངན་སོང་ལྡོག་ཙམ་གྱི་ཕྱིར་སོང་རང་དོན་ཀུན་སློང་དྲི་མ་ཅན་གྱིས་མ་གོས་པར་དག་པ་དང་། ཡི་རང་གིས་སྤེལ་བ་སྟེ་དེ་ལྟར་བཞི་བཞི་གསུངས་པ་ལྟར་བསྲུང་དགོས་ཟེར། གཏོང་བསྲུང་དག་སྤེལ་བཞི་སྤེལ་བ་ཟེར། གཏོང་བ་དང་བསྲུང་བ་དང་དག་པ་དང་སྤེལ་བ་ཟེར་བ་དེ་བཞི་པོ་དེ་ངེས་པར་དུ་དགོས་ཀྱི་ཡིན་པ་རེད། གཏོང་བ་ཟེར་ཡིན་དུས་དཔེར་ན་ང་རང་ཚོ་ཟང་ཟིང་སྦྱིན་པ་གཏོང་བ་ཡིན་ན་འདྲ། ཆོས་ཀྱི་སྦྱིན་པ་གཏོང་བ་ཡིན་ན་འདྲ། མི་འཇིགས་པའི་ཆོས་ཀྱི་སྦྱིན་པ་གཏོང་བ་ཡིན་ན། བྱམས་པའི་སྦྱིན་པ་གཏོང་བ་ཡིན་ན་འདྲ། དེ་ལྟ་བུ་གཏོང་བ་ཅིག་ཡོད་རེད་བ། གཏོང་བ་དེ་ལ་ཡང་དེ་རྣམ་སྨིན་གྱི་འབྲས་བུ་ལ་རེ་བ་མེད་པ། སེར་སྣ་ཁོང་ཁྲོ་ལ་སོགས་པ་དེ་ཚོ་གིས་མ་བསླད་པར་བྱེད་པ། དེ་འདྲ་བྱས་ནས་གཏོང་བ་བྱེད། ད་གཏོང་བའི་དགེ་རྩ་དེ་ཡང་དེ་ནས་བརླག་ཏུ་མི་འཇུག་པ་བྱས་ནས་དེ་ནས་བསྲུང་བར་བྱེད་པ། བསྲུང་བར་བྱེད་པ་བྱེད། དག་པ་ཟེར་ཡིན་དུས་ད་གཏོང་བྱ་ཡི་ཡུལ་དང་། གཏོང་ས་ཀྱི་ཡུལ་དེ་དང་གཏོང་བྱ་གི་དངོས་པོ་དང་། གཏོང་བ་པོ་རང་ཉིད་ཀྱི་ཆ་ནས་མི་རུང་བ་དེ་འདྲ་མ་ཡིན་པ། རུང་བ་རྐྱང་རྐྱང་། གཏོང་ས་ཀྱི་ཡུལ་དེ་དེ་གཏོང་ཆོག་པ་ཡིན་པ། ད་གིན་དཔེར་ན་འཆི་བར་འདོད་མཁན་དེ་ཚོ་ལ་དུག་སྟེར་བ་དང་མཚོན་ཆ་བྱིན་པ་ལ་སོགས་པ་བྱས་པ་ཡིན་ན་ཁོ་གཏོང་མི་རུང་བ་དེ་རེད་བ། དེ་འདྲ་མ་ཡིན་པ་དེ་ནི་དག་པ་ཡིན་པ། སྤེལ་བ་ཟེར་མཁན་དེ་གཏོང་ཚར་སོང་ན་དེ་ལ་ཡི་རང་སྒོམ་བྱས་ནས། ཡི་རང་བསྒོམས་ནས་གོང་ནས་གོང་འཕེལ་དུ་འགྱུར་བར་བྱེད་པ་ཟེར། གཏོང་བསྲུང་དག་སྤེལ་བཞི་ཟེར་ཏེ། སྦྱིན་པ་ལ་ཡང་ད་ག་ནང་བཞིན་སྦྱར་རྒྱུ་ཡོད་པ། ཚུལ་ཁྲིམས་ལ་ཡང་སྦྱར་རྒྱུ་ཡོད་པ། ད་ག་ནང་བཞིན་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་དང་ཤེས་རབ་ལ་སོགས་པ་ཚང་མ་ཐམས་ཅད་ལ་གཏོང་བསྲུང་དག་སྤེལ་བཞི་རེ་བཞི་རེ་བྱས་བྱས་ནས་སྦྱར་རྒྱུ་ཡོད་པ། དེ་བསླབ་བཏུས་ལས་གསུངས་པ་རེད་བ། རྒྱལ་སྲས་ཞི་བ་ལྷ་གིས་བསླབ་བཏུས་ལས་གསུངས་པ་རེད་བ། དེ་ལྟར་བཞི་བཞི་གསུངས་པ་ལྟར་བསླབ་དགོས་ཟེར། གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་ཉམས་ལེན་ནི། སྤྱོད་འཇུག་ལས། སྤོང་བའི་སེམས་ནི་ཐོབ་པ་ལས། ཚུལ་ཁྲིམས་ཕ་རོལ་ཕྱིན་པར་བཤད། ཞེས་པ་བཞིན། གཞན་ལ་གནོད་པ་གཞི་དང་བཅས་པ་ལས་ཡིད་ལོག་ནས་སྤོང་བའི་སེམས་ལ་བྱེད་ཅིང་ཟེར། དེ་ལ་གོམས་པ་གོང་དུ་ཡོངས་སུ་རྫོགས་པས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པར་འགྱུར་བ་ཡིན། ཚུལ་ཁྲིམས་ལ་གསུམ་ལས་ཟེར། ད་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་སྤོང་སེམས། སྤོང་སེམས་རྫོགས་པ་དེ་ལ་ཟེར་གྱི་རེད་ཟེར། སྤོང་སེམས་རྫོགས་པ་དང་མ་རྫོགས་པ། གཞན་གྱིས་གནོད་མི་བྱེད་པ་ཅིག་ལ་ནི་བྱས་པ་ཡིན་ན། ད་ལྟ་ཡང་སེམས་ཅན་ཕན་ཚུན་གནོད་པ་བྱེད་པ་མང་པོ་བྱེད་པ་རེད་བ། དེ་འདྲ་ཅིག་ལ་ནི་ཟེར་གྱི་མ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ནི་སྡོམ་པ་གསུམ་ལྟ་བུ་སྟེ། ལམ་སྒྲོན་ལས། ཚུལ་ཁྲིམས་ཟེར་མཁན་དེ་སོ་སོ་ཐར་པའི་སྡོམ་པ་དང་ལྡན་པ་ཡིན་ན། དགེ་སློང་ཡིན་ན་དེ་ནི་སྤོང་བ་བདུན་གྱི་ངང་ཚུལ་གྱིས་སྤོང་བ་བདུན་པོ་དེ་བཞག་དགོས་ཡིན་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་སྤོང་བ་བདུན་པོ་དེ། དགེ་ཚུལ་ཡིན་ན། དགེ་ཚུལ་དང་དགེ་བསྙེན་ཡིན་ན་སྤོང་བ་བཞི་རེད་བ། སྤོང་བ་བཞི་ཡིན་ཙང་སྤོང་བཞི་གི་ཁུར་ཁྱེར་ཏེ། དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། སོ་ཐར་གྱི་མདོ་སྡེ་མིན་པ་ཡིན་ན་མི་དགེ་བཅུ་སྤོང་གི་སྤོང་སྡོམ་ལ་སྡོམ་པའི་ཚུལ་ཁྲིམས་སུ་འཇོག་ཟེར། ད་སོ་ཐར་གྱི་སྡོམ་པ་དང་མི་ལྡན་མཁན་དེ་འདྲ་ཡིན་ན་མི་དགེ་བཅུ་སྤོང་བ། སྲོག་གཅོད་ནས་བཟུང་སྟེ་ལོག་ལྟ་སྤོང་བའི་སྤོང་བ་ཅིག་རེད་བ། དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ཉམས་ལེན་ཡིན་ན་ནི་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི། བྱང་སེམས་ཡིན་རྒྱུ་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་། སོ་ཐར་གྱི་སྡོམ་པ་ནི་བྱང་སེམས་ཀྱི་སྡོམ་པ་ལས་ངོ་བོ་ཐ་དད་པར་གསུངས་པ་རེད། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ནི། ད་དཔེར་ན། སོ་སོ་ཐར་པའི་སྡོམ་ལྡན་མིན་པ་ཡིན་ནའི་མི་དགེ་བཅུ་སྤོང་གི་སྤོང་སྡོམ་དེ་ལ་སྡོམ་པའི་ཚུལ་ཁྲིམས་སུ་འཇོག་གི་ཡོད་རེད་བ། བྱང་སེམས་ཡིན་རྒྱུ་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ནི། སོ་ཐར་གྱི་སྡོམ་པ་དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། སོ་ཐར་སྡོམ་པ་དེ་ནི་བྱང་སེམས་ཀྱི་སྡོམ་པ་ལས་ངོ་བོ་ཐ་དད་པར་གསུངས་པ་རེད་ཟེར་ཏེ། བྱང་སེམས་སྡོམ་པ་དང་ངོ་བོ་ཐ་དད་ཡིན་ཟེར་ཏེ་སོ་ཐར་གྱི་སྡོམ་པ་ཡིན་ཟེར་ད་དེ་བྱས་པའི་སྒྲ་དང་། ང་ཚོ་དགེ་ཚུལ་སློང་དགེ་བསྙེན་དང་དགེ་ཚུལ་དང་དགེ་སློང་གསུམ་པོ་དེ་སྡོམ་པ་ངོ་བོ་ཐ་དད་དུ་གནས་པ་ཡིན་ཟེར་གྱི་ཡོད་རེད་བ། དཀའ་བ་སྤྱོད་ལ་ཐར་པ་གསུམ་འདོད་པ་ཡིན་ཟེར་དེ་ནང་བཞིན་བྱས་ནས་བྱང་སེམས་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་ཡང་དེ་འདྲ་ཡིན་མི་འདྲ་འདུག་ཨང་། བྱང་སེམས་སྡོམ་པ་ལས་ངོ་བོ་ཐ་དད་པར་གསུངས་པ་རེད་ཟེར། ད་ལྟ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ག་རེ་བཞག་ཟེར་ན། སོ་ཐར་གྱི་སྡོམ་པ་ཁོ་རང་རང་བཞག་ཟེར་གྱི་འདུག་ཨང་། དེ་ང་ཚོ་བྱང་ཆུབ་གཞུང་ལུགས་ནང་ལ་ད་ག་རང་བཤད་བཞག་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་ཡིན་པ་ཡིན་ན། དགེ་ཚུལ་སློང་གི་སྡོམ་པ་ཁོ་རང་རང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་པ་ཡིན་ན་ནི། བྱང་སེམས་ཀྱི་སྡོམ་པ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཀྱི་བྱང་སེམས་ཀྱི་སྡོམ་པ་རེད་དགོས་རེད་བ། དེ་ཡིན་ན་ནི། སྲོག་ཇི་སྲིད་འཚོ་ཡི་བར་དུ་སྡོམ་པ་མ་རེད་བ། ཁོ་ག་རེ་ཟེར་ན་བྱང་ཆུབ་མ་ཐོབ་ཀྱི་བར་དུ་སྡོམ་པ་ཡིན་དགོས་རེད་བ། སོ་ཐར་གྱི་སྡོམ་པ་ཡིན་ན་དགེ་སློང་ཚེ་འཕོ་བ་དེ་ཡིན་ཟེར་ན་གཏོང་འགྲོ་དགོས་རེད་བ། གཏོང་འགྲོ་ཡིན་ཙང་ནི་དེ་ག་རེ་བྱེད་དགོས་རེད་ཟེར་ན། རྗེ་རིན་པོ་ཆེ་དེ་བཞག་རེད་བ། ཨ་ནི། ལྕགས་སོལ་བ་གིས་ལྕགས་མི་སྐྲག་གཏོང་བ་དེ་ཡིན་ཟེར་ན། ལྕགས་གོང་མེ་འབར་བ་དེ་ཡིན་ཟེར་ན། ལྕགས་དང་མེ་གཉིས་པོ་དེ་ངོ་བོ་གཅིག་རེད་ཟེར། དེ་ཡིན་ཟེར་ན། ཨ་ནི་རྗེས་མ་པའི་ཚ་བ་དེ་དང་ཁ་བྲལ་ཚར་ཟེར་ན། ཨ་ནི་མེ་དང་ལྕགས་གཉིས་པོ་དེ་ངོ་བོ་ཐ་དད་རེད་འགྲོ་གི་རེད། འོ་དེ་ནང་བཞིན་ནི་དབྱེ་བ་ཕྱེ་རྒྱུ་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་དེ་ཡིན་ཟེར་ན་ནི་སོ་ཐར་གྱི་སྡོམ་པ། དཔེར་ན་སྤོང་བ་ཁུར་ཆེན། སྤོང་འདོད་ཁུར་ཆེན་ལྟ་བུ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ཟེར་གྱི། དེ་འདྲ་ཅིག་གསུངས་འདུག་ཨང་། ད་ལྟ་དེ་ངོ་བོ་ཐ་དད་པ་ཡིན་ཟེར། ཨ་ནི། ང་ཚོ་ནང་པ་སངས་རྒྱས་པ་ཡ་ད་ནི། རྙིང་མ་བ་དང་ས་སྐྱ་གཉིས་བྱེད་ཀྱི་ཡིན་ན་སྡོམ་པའི་གནས་འགྱུར་བ་དེ་ཁས་ལེན་དགོས་རེད། བཀའ་བརྒྱུད་པ་དང་དགེ་ལུགས་པ་གཉིས་པོ་དེ་སྡོམ་པའི་གནས་མི་འགྱུར་བ་དེ་ཁས་ལེན་དགོས་རེད། ཁོ་གཉིས་ཁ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 ་རེད། སོ་ཐར་གྱི་སྡོམ་པ་དང་ལྡན་པའི་བྱང་ག་རེ་ཟེར་དགོས་ཡིན་ན། གང་ཟག་དེ་ནམ་ཞིག་ཡིན་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་ན་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོར་གྱུར་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྔགས་ཀྱི་སྡོམ་པ་བླངས་ཚར་སོང་ན་སྔགས་ཀྱི་སྡོམ་པའི་ངོ་བོར་གྱུར་འགྲོ། དེ་ཡིན་ཙང་སྔགས་ཀྱི་སྡོམ་པ་དང་འགལ་བའི་གི་སྤང་བྱ་དེ་དག་བསྲུངས་སོང་ན་དེ་ནི་འགྲིག་གི་རེད་ཟེར་གྱི། དེ་ས་སྐྱ་དང་རྙིང་མ་གཉིས་འདོད་ཚུལ་གཅིག་པ་རེད། བཀའ་བརྒྱུད་པ་དང་དགེ་ལུགས་པ་གཉིས་འདོད་ཚུལ་གཅིག་པ་རེད། དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་བྱང་སེམས་ཀྱི་བསླབ་པ་དང་ལྡན་པས་ཞིང་ཁྱད་པར་ཅན་ལ་ཕྱག་དང་མཆོད་པ་དང་བཀུར་སྟི་རིམ་གྲོ་ཐོས། ཕྱག་འཚལ་བ་དང་མཆོད་པ་ཕུལ། བཀུར་སྟི་རིམ་གྲོ་བྱེད་པ། ཐོས་བསམ་སྒོམ་སྒྲུབ་བྱེད་པ་ཚང་མ་ཐམས་ཅད་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། མདོར་ན་རང་གཞན་རྒྱུད་སྨིན་པར་བྱེད་པའི་ཕྱིན་དྲུག་གི་སྤྱོད་པ་ཀུན་དེ་ཡིན་ཟེར། རང་གི་རྒྱུད་སྨིན་པར་བྱེད་པའི་ཕྱིན་དྲུག་གི་སྤྱོད་པ་ཚང་མ་ཐམས་ཅད་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་རྐྱང་རྐྱང་རེད། རྒྱལ་སྲས་སྤྱོད་པ་ཐམས་ཅད་ཚུལ་ཁྲིམས་རྣམ་པ་གསུམ་དུ་འདུ་ཞིང་། སྤྱིར་ན་ལམ་གྱི་རིམ་པ་ཐམས་ཅད་ཚུལ་ཁྲིམས་རྣམ་པ་གསུམ་ཉིད་ཇེ་འཕེལ་དུ་གཏོང་བ་ཡིན་ཟེར། ང་ཚོ་ད་ལྟ་དེ་ན་ཡོན་ཏན་གཞིར་གྱུར་མ་གཏོགས་ཚུལ་ཁྲིམས་རྣམ་པ་གསུམ་མ་གཏོགས་གསུངས་མི་འདུག་བ། སེམས་བཟང་ཆོས་ཀྱི་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་བྱང་ཆུབ་མི་འགྲུབ་པ་ཟེར་ཏེ། རྒྱལ་སྲས་སྤྱོད་པ་ཡོངས་སུ་རྫོགས་པ་གང་ཚུལ་ཁྲིམས་རྣམ་པ་གསུམ་གྱི་ཁོངས་སུ་བསྡུ་འགྲོ་གི་རེད་བ། ཨོ་དེ་བསྡུས་བྱས་ནས་དེ་ནས་ཚུལ་ཁྲིམས་རྣམ་པ་གསུམ་གསུངས་པ་རེད་བ། ཐེག་མཆོག་ཚུལ་ཁྲིམས་གསུམ་གྱི་ཉམས་ལེན་ལ། བརྩོན་པ་ལྷུར་ལེན་བྱེད་པར་བྱིན་གྱིས་རློབས་ཟེར་ཏེ་ཚུལ་ཁྲིམས་གསུམ་མ་གཏོགས་གསུངས་མི་འདུག་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བའི་ཆོས་སྡུད་ཚུལ་ཁྲིམས། སེམས་ཅན་དོན་བྱེད་ཚུལ་ཁྲིམས། རྒྱལ་སྲས་སྤྱོད་པ་ཚང་མ་ཐམས་ཅད་ཚུལ་ཁྲིམས་གསུམ་གྱི་ཁོངས་སུ་བསྡུས་ཡིན་པ་རེད། སེམས་ཅན་གྱི་དོན་བྱེད་པའི་ཚུལ་ཁྲིམས་ནི་བསྡུ་བཞིའི་སྤྱོད་པ་ལ་སོགས་པ་སྟེ། དེ་ལ་ཡང་དོན་བྱེད་ཚུལ་བྱ་བ་བྱེད་པ་དང་། 11་པོ་དེ་ང་ཚོ་ལམ་རིམ་ཆེན་པོ་ནང་ལ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་བྱང་ས་ལས་བཤད་པའི། བྱང་ས་ལས་བཤད་པའི་དོན་བྱ་བ་11་གི་སྒོ་ནས་བཤད་དོ། བྱེད་དོ་ཟེར་གྱི་འདུག་བ། དོན་བྱ་བ་11་ཟེར་ཏེ་ལམ་རིམ་ཆེན་པོ་ནང་རེ་རེ་ནས་དྲངས་ཡོད་མ་རེད་བ། འོ་དེ་མ་དྲངས་པ་ཡིན་ཙང་དེ་ནང་ལ་གསལ་པོ་བྱས་ནས་དྲངས་ཡ་དེ་རེད། ག་རེ་ཟེར་ན་དོན་བྱ་བ་11་བཤད་པ་རེད་བ། 11་པོ་དེ་ང་ཚོ་དྲངས་མི་ཤེས་ན་ཡང་འགྲིག་གི་མ་རེད་བ་ཁོ། བྱ་བ་བྱེད་པ་དང་སྡུག་བསྔལ་གྱི་གྲོགས་བྱེད་པ་ཟེར་ཏེ་གཅིག་བྱས། བྱ་བ་བྱེད་པའི་གྲོགས་བྱེད་པ་དང་སྡུག་བསྔལ་གྱི་གྲོགས་བྱེད་པ་ཟེར་ཏེ། ཐབས་ལ་རྨོངས་པའི་དོན་བྱེད་པ་ཟེར། ཐབས་ལ་རྨོངས་ནས། བྱ་བ་ཞིག་བྱེད་དགོས་སོང་ན་བྱ་བ་དེ་ཐབས་ཤེས་ལ་རྨོངས་བྱས་ནས་མི་ཤེས་པ་བྱས་ནས་བསྡད་དེ་གི་དེ། དཔེར་ན་ཤིང་བཟོ་བྱེད་དགོས་སོང་ན་ཤིང་བཟོ་མི་ཤེས་མཁན་ཅིག་ཡོད་རེད་བ། དེ་ལ་དེ་ནས་རང་གིས་ཕར་སློབ་པ་དེ། ལྕགས་བཟོ་བྱེད་དགོས་སོང་ན་སོ་དེའི་ཐབས་ལ་རྨོངས་བྱས་ནས་བྱེད་མ་ཤེས་ཅིག་ཡོད་རེད་བ། འོ་དེ་ཕར་སློབ་པ་དེ་ཡིན་པ་རེད། ཐབས་ལ་རྨོངས་པའི་དོན་བྱེད་པ་ཟེར་དེ་རེད། ཕན་འདོགས་པའི་དོན་བྱེད་པ་ཟེར། རང་གིས་ཕན་འདོགས་པའི་སྒོ་ནས་ཁོ་ཡི་དོན་བྱེད་པ། འཇིགས་པས་ཉེན་པའི་དོན་བྱེད་པ་ཟེར། ཁོ་འཇིགས་སྐྲག་གི་སྒོ་ནས་གནས་ནས་བས་འཇིགས་པས་ཉེན་བྱས་ནས་བསྡད་དེ་བས་ཡིན་ན། ཁོ་ཡི་འཇིགས་པ་ལས་ཡང་སྐྱོབ་པར་བྱེད་པ་དེ་གཅིག་ཡིན་པ་ད་དེ་བཞི་བྱས། མྱ་ངན་གྱིས་གཟིར་བའི་དོན་བྱེད་པ་ཟེར། ཁོ་དཔེར་ན་ཕ་མ་ཤི་བ་ལ་སོགས་པ་དང་། ཕ་མ་ཡིན་ན་རང་གི་ཕྲུ་གུ་ཤི་བ་ལ་སོགས་པ་དང་། ཡང་ན་ནི་ཁ་རྒྱུ་དབང་ཐང་རྐུ་ཤོར་བ་ལ་སོགས་པ་དང་། ཡང་ན་ནི་ནད་ཀྱིས་མནར་བ་ལ་སོགས་པ་མྱ་ངན་གྱིས་གཟིར་དེ་གི་དེ་ཚོ་ལ་དོན་བྱེད་པ་དེ་གཅིག་གཅིག་མི་རེད། གཅིག་གཉིས་གསུམ་བཞི་ལྔ་རེད་སོང་བ། ཕོངས་པའི་དོན་བྱེད་པ་ཟེར། ད་མི་དབུལ་ཕོངས་ལ་སོགས་པ་དེ་ཚོ་ལ་དོན་བྱེད་པ། གནས་འཆའ་བར་འདོད་པའི་དོན་བྱེད་པ་ཟེར། གནས་འཆའ་བར་འདོད་ནས་གནས་མི་རྙེད་མཁན་དེ་ཚོའི་དོན་བྱེད་པ་ཟེར། དྲུག་བདུན་བྱས། བློ་ཐོས་པར་འདོད་པའི་དོན་བྱེད་པ་ཟེར། བརྒྱད་བྱས། ཡང་དག་པར་ཞུགས་པའི་དོན་བྱེད་པ། དགུ་བྱས། ལོག་པར་ཞུགས་པའི་དོན་བྱེད་པ། 10་བྱས། རྫུ་འཕྲུལ་གྱི་དོན་བྱེད་པ་ཟེར། དེ་ཚོའི་དོན། དོན་བྱ་བའི་རྣམ་པ་11་ཟེར། ལམ་རིམ་ཆེན་མོ་ནི་དོན་བྱ་བའི་རྣམ་པ་11་ཟེར་གྱི་མ་གཏོགས་གྲངས་ཀ་རྒྱུན་བརྗོད་མི་འདུག་བ། འོ་དེ་ནི་གྲངས་ཀ་བརྗོད་ཡོད་རེད། 11་ཡོད་ལ། དེའི་ནང་ནས་ཀྱང་རྫུ་འཕྲུལ་གྱི་དོན་བྱེད་པ་མ་གཏོགས་པ་ལྷག་མ་10་ནི་རང་རེའི་ནུས་པ་ཁོ་ན་སྟེ་ཟེར། རྫུ་འཕྲུལ་དོན་བྱེད་པ་དེ་ང་རང་ཚོ་རྫུ་འཕྲུལ་ཡོད་མ་རེད་པ། རྫུ་འཕྲུལ་བསྟན་ཡ་ཡོད་མ་རེད་པ། རྫུ་འཕྲུལ་དོན་བྱེད་ཐུབ་ཀྱི་རྫུ་འཕྲུལ་ཡོད་པ་ཡིན་ན་རྫུ་འཕྲུལ་དོན་བྱེད་ཀྱི་བྱེད། ད་རྫུ་འཕྲུལ་དོན་བྱེད་ཀྱི་མེད་པ་དེ་འདྲ་ཡིན་ན་ལྷག་མ་10་པོ་དེ་གང་ག་ང་རང་ཚོས་བྱེད་ཐུབ་ཀྱི་རེད། 10་དེ་རང་རེའི་ནུས་པ་ཁོ་ན་སྟེ། མདོར་ན་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་པའི་སྒོ་གསུམ་གྱི་བྱ་བ་ཀུན་ཀྱང་དེར་གཏོགས་པ་ཡིན་ཟེར། སེམས་ཅན་གྱི་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་སྒོ་གསུམ་གྱི་བྱ་བ་ཀུན་ཀྱང་ནི་ཚང་མ་ཐམས་ཅད་དེའི་ཁོངས་སུ་གཏོགས་པ་ཤ་སྟག་རེད། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་བྱས་ནས་ལུས་དགེ་སྦྱོར་ལ་གནས་པ། ངག་དགེ་སྦྱོར་ལ་གནས་པ། ཡིད་དགེ་སྦྱོར་ལ་གནས་པ། འོ་དེ་འདྲ་བྱས་པ་ཡིན་ན་དེ་ཚང་མ་ཐམས་ཅད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། དེས་ན་སོ་ཐར་གྱི་སྡོམ་པ་མ་བླངས་ཀྱང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སོགས་ལ་སློབ་སྟེ་རང་རྒྱུད་སྨིན་པའི་ཕྱིར་ཕྱིན་དྲུག་ལ་སློབ་ཅིང་། དེ་ནས་གཞན་ལ་གང་ཕན་གྱི་སྤྱོད་པ་ལ་སློབ་པ་ནི་ཚུལ་ཁྲིམས་སོགས་ལ་སློབ་ཚུལ་ལོ། ཚུར་བསྡུས་པ་ཡིན་ན་དེ་ནས་སོ་ཐར་གྱི་སྡོམ་པ་མ་བླངས་པ་ཡིན་ནའི། དགེ་བ་བཅུ། དགེ་བ་བཅུ་ཁོ་ན་ལ་སྤྱོད་བྱས་ནས་མི་དགེ་བ་བཅུ་པོ་དེ་ཕར་སྤོང་། དགེ་བ་བཅུ་ལ་སྤྱོད་ནས། དེ་ནས་དེ་ལ་གནས་བཞིན་པའི་སྒོ་ནས་རང་རྒྱུད་སྨིན་པའི་ཕྱིན་དྲུག་དང་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བ་དངོས་པོ་བཞི་ལ་སྤྱོད་པ་ཡིན་ན་དེ་ནི་ཚུལ་ཁྲིམས་རྣམ་གསུམ་ལ་སློབ་ཚུལ་དེ་མཚུངས་པ་རེད། གསུམ་པ་བཟོད་པ་ལ་སློབ་ཚུལ་ནི། བཟོད་པའི་ངོ་བོ་ནི་གནོད་བྱེད་དང་སྡུག་བསྔལ་ལ། བྱེད་པ་དེ་ཡི་ཚེ་ན་ནི་ཁོང་ཁྲོ་ཉེས་དམིགས་བསམ་བློ་གཏོང་བྱས་ནས། དེ་ནས་བཟོད་པ་དེ་སྒོམ། དེ་ཙམ་གྱིས་མ་ཆད་པར་དགྲ་བོ་དེ་ཡིན་ནའི་རང་གི་སྐྱེ་བ་སྔ་མ་ནང་ལ་རང་ལ་ཉེས་མང་པོ་བྱས་ཚར་བ། དེ་འདྲ་བསམ་བློ་གཏོང་བྱས་ནས་ཁོང་ཁྲོ་གི་བསམ་པ་དེ་ཕར་དགའ་རུ་བཅུག་བྱས་ནས་བཟོད་པ་སྒོམ་པ། དེ་བྱས་པ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་གྱི། འདི་ནི་མི་དགེ་བའི་ནང་ནས་ཐོབ་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་གསུངས་ཡོད་རེད་བ། འོ་དེ་གསུངས་ཡོད་དེ་ཡིན་ན་བྱང་སེམས་མེད་པ་བྱང་སེམས་ལ་ཁྲོ་བ་དེ་ཡིན། བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་པ་དེ། ད་བྱང་སེམས་ཀྱིས་བྱང་སེམས་སྟོབས་ཆུང་བ་གིས་བྱང་སེམས་སྟོབས་ཆེ་བ་ལ་ཁྲོས་པ་དེ་བསྐལ་པ་བརྒྱ་བསགས་པའི་དགེ་རྩ་བཅོམ་པ་རེད། བཟོད་པ་བསྟེན། བཟོད་པ་བསྟེན་དགོས་ཤེས་དེ་ཡང་བྱས་པ་རེད་བ། ད་དགྲ་མང་བ་དེ་གྱིས་ཟེར། ཨ་ནི་ཁོང་ཁྲོ་དེ་ཡོད་པ་ཡིན་ན་དགྲ་དེ་ཡང་མང་རུ་མང་རུ་མང་རུ་འགྲོ་གི་རེད་ཟེར། དེ་ལྟར་མིན་ཏེ་འོན་ཀྱང་ཁོང་ཁྲོའི་ཡུལ་མང་བས་བཟོད་པར་མི་ནུས་སྙམ་ན། སྤྱོད་འཇུག་ལས། ས་སྟེང་དེ་དག་བསྐོར་ཡུལ་དུ། དེ་སྙེད་བསྐོར་བས་ག་ལ་ལང་། ལྷུང་ཚད་ཙམ་གྱིས་བསྐོར་བ་ནི། ས་སྟེང་ཐམས་ཅད་གཡུལ་དུ་མཐོང་། ཞེས་གསུངས་པ་བཞིན་ཟེར། དེ་འདྲ་བྱས་ནས་སྒོམ་དགོས་རེད་ཟེར། ས་སྟེང་ཚང་མ་ཐམས་ཅད་ནི། ཚེར་མ་དང་རྡོ་འབུར་འབུར་ཡོད་པ་ཡིན་ན་དེ་ཡང་ཟུག་གི་འདུག་དེ་ཡང་ཟུག་གི་འདུག་ཟེར་ནས་དེ་ལྷན་པ་རེ་བརྒྱབ་པ་ཡིན་ན་ཁྱོན་ནས་འདང་གི་མ་རེད། རང་གི་ལྷུང་གུ་དེ་ལ་ནི་ལྷན་པ་ཡག་པོ་ཞིག་བརྒྱབ་ནས་མཁྲེགས་པོ་ཡག་པོ་ཞིག་བཟོས་པ་ཡིན་ན་དེ་ནི་ས་སྟེང་ག་པར་འགྲོ་བ་ཡིན་ནའི་ཚེར་མ་གིས་ཟུག་གི་མ་རེད། ལྷུང་ཚད་ཙམ་གྱིས་བསྐོར་བ་ནི། ས་སྟེང་ཐམས་ཅད་གཡུལ་དང་འདྲ། ས་སྟེང་ཐམས་ཅད་ནི་བསྐོར་བ་ལྷན་ཁ་འགྲོ་གི་ཡིན་ན་བསྐོར་བ་གིས་འདང་གི་མ་རེད་བ། འོ་དེ་དང་གཅིག་པ་རེད། དེ་ཡིན་ཙང་སེམས་ཅན་ནི་མི་བཟོད་པ་དེ་ནམ་མཁའ་བཞིན་ཡོད་རེད། ནམ་མཁའ་བཞིན་ཡོད་ས་རེ་རེ་ནས་ཁ་གཏད་བཅག་དགོས་བྱུང་སོང་ན་ཁྱོན་ནས་ལོང་ཡ་ཡོད་མ་རེད། རང་གི་སེམས་དེ་གཅིག་པུ་བཏུལ་བྱས་ནས་ནི་བཟོད་པ་སྒོམ་ཐུབ་པ་བྱུང་སོང་ན་ཚང་མ་ཐམས་ཅད་འདུལ་ཚར་དུ་གཅིག་པ་གཅིག་རྐྱང་རེད། དགྲ་བཏུལ་ནས་པ་བཞིན་ཟེར། ཁྲོས་ནས་ལས་ཀ་ཚར་རྒྱུ་གོང་བུ་ཟད་ནས། བཟོད་ཁུལ་བྱེད་པ་ཅིས་ཕན་ཟེར། དང་པོ་ཁོང་ཁྲོ་སྐྱེ་རུ་བཅུག་བྱས་ནས། ཁོང་ཁྲོ་ལ་ནི་གྲོགས་འདྲ་མི་བྱེད་ནས་ཧ་རོ་པ་རུ་བྱས་ནས་བྲེལ་བྱས་ནས་ཁོང་ཁྲོ་གང་ག་སྐྱེས་ཚར། ཨ་ནི་རྗེས་མ་ཐང་ཆད་ནས་དེ་ཀོ་ལ་ཁོང་ཁྲོ་ཉི་མའི་སོང་པ་ཡིན་ན་དེ་འབད་དོ་ག་གེ་ཡོད་མ་རེད། ཐོག་མ་ཁོང་ཁྲོ་དེ་མ་སྐྱེས་གོང་ནས་ཕར་བཀག་ཐུབ་པ་ཡིན་ན་ཡག་ཤོས་དེ་རེད། གལ་སྲིད་བཀག་མ་ཐུབ་པ་ཡིན་ན་ཁོང་ཁྲོ་འཇམ་ཙམ་ཉིད་ནས་དེའི་གཉེན་པོ་བསྟེན་ནས། རྒྱུན་མཐུད་མ་བཅུག་པ་བྱས་ནས་ཁོང་ཁྲོ་དེ་རྒྱུན་མཐུད་མ་བཅུག་པ་བྱས་ནས་མར་ཕུད་གང་ཐུབ་བྱེད་དགོས་མ་གཏོགས་ཁྲིད་སི་ཁ་སྦྱང་ཚར་བ་བྱས་དེ་ནས་གཞི་ནས་ཡར་དྲན་པ་རྣམས་གསོས་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། ང་ཚོ་སུ་ཡིན་པ་རེད། དེ་ཡང་དང་པོ། གཞན་གཅིག་གིས་རང་ལ་གནོད་པ་བྱེད་ཁ་ཡོང་གི་ཡོད་ན་ཡང་རང་གི་སྐྱེ་བ་སྔོན་མ་ལས་ཅིག་མ་བསགས་ན་ཁོ་གིས་ང་ལ་གནོད་པ་དེ་ལྟ་བུ་བྱེད་ཀྱི་མ་རེད་བསམ་བསམ་འདྲ་མི་བྱེད་བྱས་ནས་ནི་བཟོད་པ་སྒོམ་དགོས་རེད་ཟེར། དཔེར་ན་དབྱུག་པ་ཅིག་རང་ལ་གཞུས་པ་ཡིན་ནའི་དབྱུག་པ་གཞུ་མཁན་དེ་ད་ག་ཚོད་ནས་བྱས་པ་མ་ཡིན་པ་ཁོ་ཡི་རྒྱུ་དང་རྐྱེན་གང་ཡང་རུང་བ་ཅིག་བསྐུར་བྱས་ནས་རང་ལ་གནོད་པ་བྱེད་ཁ་ཡོང་པ་རེད་བ། རྒྱུ་ག་རེ་ཡི་དབང་གིས་བྱས་པ་རེད་ཟེར་ན་རྒྱུ་ཉོན་མོངས་པའི་དབང་གིས་ཁོང་ཁྲོ་ལངས་བྱས་ནས་རང་ལ་དབྱུག་པ་དེ་གཞུས་པ་རེད་བ། དབྱུག་པ་དེ་གཞུས་པ་རེད། གལ་སྲིད་ཁྲོ་བ་ཡིན་ན་ཁོ་ཡི་རྒྱུད་ཀྱི་ཉོན་མོངས་དེ་ལ་ཁྲོ་དགོས་རེད། ཉོན་མོངས་དེ་ཁྲོ་བ་མ་རེད། དངོས་སུ་ནི་ཁོ་གིས་ང་ལ་གནོད་པ་བྱས་པ་རེད་ཟེར་གྱི་འདུག་ན་ནི་རང་ལ་དངོས་གནོད་པ་བྱེད་ཀྱི་དེ་དབྱུག་པ་དེ་རེད། དབྱུག་པ་དེ་ལ་ཁྲོ་དགོས་རེད་མ་གཏོགས་ཁོ་ལ་ཁྲོ་རྒྱུ་ཡོད་མ་རེད། དངོས་སུ་ང་རང་ཚོ་ན་ཚ་གཏོང་བྱེད་ཀྱི་དེ་དབྱུག་པ་དེ་རང་ལ་གཞུས་པ་ཡིན་ཙང་རྒྱུག་པ་དེ་གིས་རང་ན་ཚ་གཏོང་བ་རེད་བ། རྒྱུག་པ་དེར་ཁྲོ་དགོས་རེད་བ། རྒྱུག་པ་དེ་བསྐུར་བ་པོ་ཡོད་རེད། རྒྱུག་པ་ཁོ་རང་གིས་ང་གཞུ་ཁ་ཡོང་བ་མ་རེད་ཟེར་གྱི་འདུག་ན། ཨ་ན་ཁོ་ཡང་བསྐུར་བ་པོ་ཡོད་རེད། ཁོ་ཡི་རྒྱུད་ཀྱི་ཉོན་མོངས་དེ་ལ་ཁྲོ་དགོས་རེད་མ་གཏོགས་ཁོ་ལ་ཁྲོ་རྒྱུ་ཡོད་མ་རེད། ལྟོས་སུ་བརྟག་ཞིབ་བརྟག་པ་བྱས་པ་དེ་ཡིན་ན་ཨ་ནི་ཁྲོ་ས་གང་ཡང་ག་ཡང་ཡོད་མ་རེད་བ་ཁོ། ཁོ་ནི་ཉོན་མོངས་དབང་གིས་བསྐུར་བཞག་རེད། དེ་ནས་ཁོ་ཡི་ཉོན་མོངས་དབང་གིས་བསྐུར་བྱས་ནས་ཁོ་ཡི་རྒྱུག་པ་ཅིག་ང་སོ་སོ་ལ་གཞུས་པ་རེད། སོ་སོ་ལ་གཞུས་པ་དེ་རྒྱུག་པ་དེ་ལ་ནི་ཁྲོ་རིགས་ཀྱི་མ་རེད། ཁོ་ལ་ཁྲོ་རིགས་ཀྱི་མ་རེད། གལ་སྲིད་ཁྲོ་དགོས་ཀྱི་ཡོད་ན་ཉོན་མོངས་དེ་ལ་ཁྲོ་དགོས་ཀྱི་རེད། ཨོ་ཏོ་ཟེར་ནས། དེ་ནས་དེ་ཙམ་གྱིས་མ་ཟད་པ། ཁོ་ཡི་རྒྱུག་པ་གཞུས་པ་དེ་ཡང་རང་གིས་བྱས་པ་རེད། བདག་གིས་སྔོན་ཆད་སེམས་ཅན་ལ། དེ་འདྲ་བ་ཡི་གནོད་པ་བྱས་ཟེར། དེ་བས་ཚུར་གནོད་བྱས་པ་དེ། བདག་ལ་གནོད་པ་དེ་འབྱུང་རེད་ཟེར་སྤྱོད་འཇུག་ཆེན་མོ་ན་ཡོད་རེད་བ། བདག་གིས་སྔོན་ཆད་སེམས་ཅན་ལ་ཟེར། བདག་གིས་སྔོན་ཆད་སེམས་ཅན་ལ་ནི་དེ་འདྲ་བའི་གནོད་པ་བྱས་པ་ལ་བརྟེན་ནས་ད་རེས་གནོད་ལན་གྱི་འབྲས་བུ་དེ་དེ་ལྟ་བུ་རང་ཉིད་ལ་སྨིན་པ་རེད། དེ་ལ་ནི་གཞན་ལ་ཁྲོ་དགོས་རྒྱུ་མཚན་ག་གེ་ཡོད་མ་རེད། གལ་སྲིད་ཁྲོ་གི་འདུག་ན་རང་གིས་རང་ལ་ཁྲོ་དགོས། རང་གིས་རང་ལ་ཁྲོ་དགོས་ག་རེ་ཟེར་ན་རང་གིས་ལས་དེ་ལྟ་བུ་མ་བསགས་ན། ཨ་ནི་ཁོ་གི་གནོད་པ་དེ་ལྟ་བུ་ཡོང་གི་མ་རེད་བ། རང་གིས་གནོད་པ་བྱས་པ་ལ་བརྟེན་ནས་ཚུར་གནོད་ལན་དེ་རང་ལ་སྦྱར་བ་རེད་བ། ཕ་མ་གནོད་པ་བྱས་པ་ལ་བརྟེན་ནས་ཟེར། རང་གིས་ཁྲོ་བ་ཡིན་ན་རང་གི་ལས་དེ་ལ་ཁྲོ་དགོས་རེད། ཨ་ཏོ་ཟེར་ཡིན་པས། གཏོང་འདྲི་གང་ཟག་མེད་ཟེར། ཐུབ་པའི་གི་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ། ཐུབ་པ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ལ་ཐུབ་པ་ཟེར་ནས་མིང་བཏགས་ཀྱི་ཡོད་གསུངས་པ་རེད་བ། དེའི་སྐབས་ལ། ཉོན་མོངས་དག་ཟད་ཅིང་ཟེར། ཉོན་མོངས་ལ་ཟད་ནས། ཉོན་མོངས་ལ་ཟད་ནས་ཉོན་མོངས་ཡི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པ་དེ་ལ་ནི་གནོད་པ་བྱེད་པ་ཚང་མ་ཐམས་ཅད་ཉོན་མོངས་དང་འབྲེལ་བ་རེད། ཉོན་མོངས་དང་འབྲེལ་བ་མེད་པ་བྱས་ནས་ནི་གནོད་པ་བྱེད་ཆོག་ནི་ཡོད་མ་རེད། དེ་སེམས་ཅན་གྱི་གནོད། སེམས་ཅན་གྱི་སྐྱོན་མ་རེད། ཉོན་མོངས་ཀྱི་སྐྱོན་རེད། དཔེར་ན། ཁྲོ་ཡང་འབྱུང་པོ་ཟད་པ་ལ། སྨན་པ་ཁྲོ་བ་མེད་ཅེས་ད་ར་ཟེར་བཞི་བརྒྱ་པ་ལས་གསུངས་རེད་བ། དཔེར་ན་འབྱུང་པོ་མི་མ་ཡིན་དེ་ཚོ་གིས་ཟས་བྱས་ནས། མི་མ་ཡིན་དེ་ཚོ་གིས་ཟས་བྱས་ནས་ཁོ་སྨྱོན་པ་ཆགས་རེད་བ། ཁོ་སྨྱོན་པ་ཆགས་བྱས་ནས། རང་ལ་ཉེས་རྡུང་གཏོང་ཁ་ཡོང་གི་འདུག་ན། ཁོ་ལ་ཁོ་ཡི་ཚུར་གཅིག་གཞུས་སོང་ན་རང་ཡང་ཕར་གཅིག་གཞུས་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། ཁོ་ག་རེ་རེད་ཟེར་ན་ཁོ་དབང་མེད་རེད་བ། ཁོ་ཡང་དེ་འབྱུང་པོ་ཡིས་ཟས་ནས་རང་དབང་མེད་པ་བྱས་ནས་གོ་གཞུ་མ་གཞུ་བྱེད་ཀྱི་ཡོད་རེད་བ། ཁོ་ལ་གཅིག་ལན་གཉིས་ལན་བྱེད་ཀྱི་བསྡད་པ་ཡིན་ན་མི་སྐྱོ་པོ་ཞེ་པོ་ཅིག་རེད་བ། དེ་ལས་ཀྱང་ཁོ་ཡང་ནི་འབྱུང་པོ་ཡིས་ཟས་པ་དེ་ཕར་བློས་བཅོས་བྱས་ནས་ན་ཚ་དེ་ལ་ཡར་དྲག་བཅུག་ན། སྨྱོན་པ་དེ་ལ་ཡར་དྲག་བཅུག་པ་ཡིན་ན་དེ་ནི་ཁོ་ལ་ཕན་གྱི་ཡོད་རེད་མ་གཏོགས་ཁོ་ལ་གཅིག་ལན་གཉིས་ལན་བྱེད་ཀྱི་བསྡད་པ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད་བ། འོ་དེ་ནང་བཞིན་རེད། ཁྲོ་ཡང་འབྱུང་པོ་ཟད་པ་ལ་ཟེར་ཏེ། ཞེས་གསུངས་པ་ལྟར་ནད་པ་དེ་སྨྱོན་པ་རེད་མ་གཏོགས་སྨྱོ་བ་རེད་མ་གཏོགས་ཁོ་རང་རང་དབང་ཡོད་བཞིན་དུ་སྨན་པ་ལ་གཞུས་མ་རེད་བ། ཁོ་གཞུས་པ་དེ་ཡིན་ན་རང་དབང་མེད་པའི་སྒོ་ནས་གཞུས་རེད་བ། འོ་དེ་དང་གཅིག་པ་རེད། མེ་ལ་ལག་པ་རེག་ཁ་འགྲོ་བ་ཡིན་ན་མེས་ཚིག་གི་རེད་བ། ཁོ་མེ་ཟེར་མཁན་དེ་ཚ་ཞིང་བསྲེགས་པ་ཡིན་ཙང་ཚིག་པའི་རང་བཞིན་ཅིག་ཡོད་རེད་བ། ཨ་ནི་སོ་སོ་ལག་པ་མེ་ལ་རེག་ཁ་འགྲོ་ནས་མེས་རང་ཚིག་གི་འདུག་ཟེར་ན་དེ་སོ་སོ་མ་བྱུང་བ་རེད་མ་གཏོགས་མེས་མ་བྱུང་བ་མ་རེད་བ། རང་གིས་ལས་པ་རེད་མ་གཏོགས་མེས་ལས་པ་མ་རེད། དེ་ཡིན་ཙང་རང་གི་ལག་པ་མེ་ལ་རེག་ནས་མེས་ཚིག་པ་དེ་ཡིན་ཟེར་ན་མེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁོང་ཁྲོ་ཟ་ཡ་མེད་པ་དེ་ག་རེ་རེད་ཟེར་ན་རང་གི་ལག་པ་ཡིས་མེ་ལ་རེག་ཁ་ཕྱིན་ཙང་དེ་བྱས་པ་རེད། རེད་ཟེར། ཚ་ཞིང་བསྲེགས་པ་དེ་སེམས་ཅན་ཁོ་རང་གི་རང་བཞིན་ཡིན་ནོ་ཟེར། དཔེར་ན་ང་རང་ཚོ་ལ་ཁྲོ་བ་དེ་སེམས་ཅན་གྱི་རང་བཞིན་རེད་དང་ཡང་ན་གློ་བུར་དུ་བྱུང་བ་རེད། སེམས་ཅན་རང་བཞིན་ཡིན་པ་ཡིན་ན་དེ་ཁྲོ་བ་རིགས་ཀྱི་མ་རེད། མེས་བསྲེགས་ཚེ་མེ་ལ་མི་ཁྲོ་བ་ལྟར་ཁོང་ལ་ཁྲོ་མི་རིགས། ཁོ་ཡི་རང་བཞིན་ཡིན་ན་ཁྲོ་མི་རིགས་མོད་ཀྱི། ཁོ་ལས་གློ་བུར་དུ་བྱུང་བ་ཡིན་པས་ཁྲོ་སྙམ་ན་ཟེར། ནི་མེ་ཁོ་རང་ཁོང་ཁྲོ་གི་རང་བཞིན་ཡིན་པ་ཡིན་ན། སོ་སོ་ལ་གནོད་པ་བྱེད་ཁ་ཡོང་གི་མེད་དེ། ནི་ཁོ་ཡི་ཁོང་ཁྲོ་གི་རང་བཞིན་ཡིན་པ་ཡིན་ན་ཁོ་ལ་ཁྲོ་རིགས་མ་ཁོ་རང་རང་བཞིན་དེ་བཞིན་མ་གཏོགས་ཡོད་མ་རེད་བ། ཚ་ཞིང་བསྲེགས་པ་དེ་ཚ་བ་དེ་མེ་ཡི་རང་བཞིན་ཡིན་ཟེར་ཙང་རང་གི་ལུས་ཚིག་སོང་ན་ཡང་མེ་ལ་ཁྲོ་རིགས་མ་རེད་བ། དེ་དང་གཅིག་པ་རེད། ད་འོ་ན་དེ་འདྲ་མ་རེད། ཁོ་ཡི་གནོད་པ་བྱེད་ཁ་ཡོང་ཡ་དེ་ཁོ་ཡི་རང་བཞིན་མ་རེད་ཟེར། གློ་བུར་དུ་བྱུང་བ་རེད་ཟེར་ན་དེ་བས་ཀྱང་ནི་ཁྲོ་རིགས་མ་རེད། ཁྲོ་སྙམ་ན། འོ་ན་ནམ་མཁའ་ལ་སེར་བ་བྱུང་བ་ན་ནམ་མཁའ་ལ་ཁྲོ་རིགས་པའང་དེ་ལ་ཁྲོ་དོན་མེད་པ་ཞིག་ཡིན་པས་ཁྲོ་མི་རིགས་སོ་ཟེར། ནམ་མཁའ་ལ་དཔེར་ན་ང་རང་ཚོ་སེར་བ་བབས་བྱས་ནས་སེར་བ་བབས་བྱས་ནས་ལོ་ཐོག་ལ་སོགས་པ་ཚོ་བྱུང་སོང་ན་ནི་ནམ་མཁའ་ལ་ཁྲོ་གི་དེ་བས་ཡིན་ན་མེད་དུ་བྱ་ཆུང་བ་རེད་ཟེར་གྱི་རེད་བ། གློ་བུར་དུ་ཁོ་སེར་བ་བབས་རེད་མ་གཏོགས་ནམ་མཁའ་ལ་དེ་ལྟ་བུ་ནི་ཁྲོ་རིགས་ཡོད་མ་རེད། ནམ་མཁའ་རང་བཞིན་དེ་ནི་དག་པ་རེད་བ། དེ་དང་གཅིག་པ་རེད་ཟེར། གཞན། བཟོད་པ་སྒོམ་རྒྱུ་མང་། གནོད་བྱེད་མང་ན་བཟོད་པ་སྒོམ་རྒྱུ་མང་བས་གནོད་བྱེད་དེ་ན་རང་གིས་བཟོད་པ་ཕུལ་བའི་གྲོགས་སུ་སོང་དགོས་པ། ཇོ་བོ་མདུན་དུ་རྒྱལ་པོ་ཨ་སང་ག་བྱ་བས་ཨ་ཙརྱ་བཤེས་གཉེན་ཞིག་རྒྱུན་དུ་བསྟེན་པར་དེ་འདྲ་ཡིས་མི་བསྟེན་པར་ཞུ་ཞུས་པ། ཇོ་བོ་ཡི་མདུན་དུ་ནི་ཨ་སང་ག་ཟེར་གྱི་ཨ་ཙརྱ་ཅིག་ཡོད་མི་རེད། ཨ་ཙརྱ་དེ་ནི་དཔེ་མ་སྲིད་བཤེས་ངན་པ། མི་སྒྲིག་ཁྲིམས་ངན་པ་སྡུག་ཅག་ཞེ་པོ་ཅིག་ཡོད་མི་རེད། འོ་དེ་ལྟ་བུ་དེ་ནི་ཇོ་བོ་རྗེའི་འཁྲིས་ལ་མ་ཉར་རོགས་བྱེད་ཟེར། ཇོ་བོ་རྗེས་ནི་ང་བཟོད་པ་སྒོམ་ཡས་ཀྱི་རྟེན་ཡིན། ཉར་གནང་གི་ཡོད་པ་རེད། དེ་ཡིན་ཙང་ང་རང་ཚོ་ལ་གནོད་བྱེད་ག་ཚོད་མང་བ་ཙམ་གྱིས་བཟོད་པ་མང་རུ་འགྲོ་གི་རེད། ཞུས་པ་ན་དེ་ལ་བརྟེན་ནས་བཟོད་པའི་ཡོན་ཏན་རྫོགས་པ་ཡིན་ཞེས་གསུངས་པ་ལྟར་མདོར་ན་རང་དོན་སྒྲུབ་པའི་ཉན་ཐོས་ཀྱང་གནོད་བྱེད་ལ་མི་ཁྲོ་ན་བདག་ཐེག་ཆེན་པར་ཁས་འཆེས་པས། ག་ལ་རིགས་སྙམ་དུ་དྲང་སྲོང་བཟོད་པ་སྨྲ་བའི་ལོ་རྒྱུས་ལྟར་སློབ་དགོས་ཟེར། དེ་ནས་རང་དོན་རྐྱང་པ་སྒྲུབ་པའི་དེ་ནས་ཉན་ཐོས་ཡང་དེ་ནས་གཞན་ལ་གནོད་པ་བྱེད་རིགས་ཀྱི་མ་རེད་བ། གཞན་ལ་གནོད་འཚེ་སྤོང་དགོས་རེད་བ། གཞན་ལ་གནོད་འཚེ་སྤོང་བྱས་ནས་ནི་ཁྲོ་བ་རིགས་ཀྱི་མ་རེད། དེ་ཁྲོ་བ་མི་རིགས་ན་བདག་དེ་ནས་ཐེག་ཆེན་པ་ཁས་འཆེ་བ་ཡིན་པས་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཀྱི་ཡོད་ཟེར་ནས་བཤད་ཀྱི་བཤད་ཀྱི་བྱས་ལས་ད་ལྟའི་སེམས་ཅན་རང་ལ་གནོད་པ་བྱེད་ག་ཡོད་ན་དེ་ལ་ཁྲོ་ན་ནི་མི་རིགས་པ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་ནི། དེ་ནས་བདེ་བ་ལ་མ་ཆགས་པར་མ་ཟད་སྡུག་བསྔལ་ལ་རྒྱུན་དུ་མཐོང་ནས་སྨན་ལྟར་བསྟེན་པ་ཞིག་དགོས། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཏེ་སྡུག་བསྔལ་མེད་པ་ཡིན་ནའི་སྡུག་བསྔལ་དང་དུ་བླངས་ནས་རང་ལ་སྡུག་བསྔལ་ཚོད་ཁ་འགྲོ། སྡུག་བསྔལ་དེ་མྱོང་རུ་བཅུག་པ་དེ། དེ་དང་དུ་བླངས་པ་ཟེར་གྱི་རེད་བ། ད་གིན་དེ་ནི་གནོད་བྱེད་ལ་ཇི་མི་སྙམ་པས་རང་ལ་གནོད་བྱེད་བྱུང་སོང་ན་ཁོ་ལ་ནི་གནོད་ལན་མི་འཇལ་བ། གནོད་ལན་མི་འཇལ་བ་བྱས་ནས་ཁོ་ལ་ཕན་པ་འབའ་ཞིག་སྒྲུབ་དགོས་པ་དེ་རེད་བ། ད་ལྟ་དེ་ཡིན་ན། རང་ལ་གནོད་བྱེད་ལ་སོགས་པ་དེ་ཚོ་མ་བྱུང་བ་ཡིན་ནའི་སྡུག་བསྔལ་དང་དུ་བླངས་ནས་ཚད་ཁ་འགྲོ་དགོས་རེད། མི་སྟེར་བ་ཞིག་དགོས་ཟེར། ཆོས་ཀྱི་ཕྱིར་དཀའ་སྤྱད་བཟོད་པ་དང་། གཞན་ཡང་ན་ཚ་དང་མི་འདོད་པའི་དགྲ་དང་ཐ་ན་རྨི་ལམ་གྱི་སྡུག་བསྔལ་སོགས་བྱུང་ཡང་སྔར་བློ་སྦྱོང་གི་སྐབས་སུ་ཞུས་པ་བཞིན་དེ་ཐམས་ཅད་ཆོས་ཀྱི་གྲོགས་སུ་འགྱུར་ཏེ། ལས་ངན་ཟད་པའི་རྒྱུ་བསགས་པ་དང་། རྒྱུ་བསམས་པ་དང་དེས་དཔགས་ཏེ་གཞན་ལ་སྙིང་བརྩེ་བ་དང་འཁོར་བའི་སྐྱོན་བསམ་པ་སོགས་སྤེལ་ནས་བཟོད་པར་བྱེད་ཟེར། དཔེར་ན་ཐ་ན་ཆ་བཞག་གི་ཡིན་ན་ང་རང་ཚོ་ན་ཚ་སུ་ན་ཚ་ཞིག་བྱུང་པ་ཡིན་ན་ཡང་དེ་བསམ་བློ་གཏོང་དགོས་རེད་ཟེར། ལས་ངན་གྱི་འབྲས་བུ་ཟད་པ་ནི་རྒྱུད་ལ་མཐོང་བྱས་ནས་ད་ང་ལས་ངན་གྱི་འབྲས་བུ་ཟད་སོང་བསམ་བསམ་བྱས། ཡང་ན་ནི་དེ་ལ་དཔག་བྱས་ནས་སེམས་ཅན་གཞན་ཡང་དེ་ལྟ་བུ་སྡུག་བསྔལ་བ་ཡོང་གི་རེད་བསམ་བསམ་བྱས་ནས་སེམས་ཅན་གཞན་ལ་སྙིང་རྗེ་སྐྱེས་པ། ཡང་ན་འཁོར་བ་ན་བསྡད་ཕྱིན་ཆད་དེ་ལ་དེ་ལྟ་བུ་ཅིག་མ་གཏོགས་ཡོང་གི་མ་རེད། དེ་མི་འདོད་ན་ནི་འཁོར་བ་ལས་བྲལ་དགོས་རེད་ཟེར། དེ་འདྲ་བསམ་བློ་གཏོང་བ། ཡང་ན་ནི་སྔར་གྱི་ནི་རང་གིས་བསགས་པའི་ལས་ཀྱི་འབྲས་བུ་རང་ལ་བབས་པ་རེད་བསམ་བསམ་བྱས་ནས་དགའ་བ་སྒོམ་པས་དེ་འདྲ་བྱེད་དགོས་རེད། སྡུག་བསྔལ་བྱུང་བ་ན་ཡང་ཕྱི་མ་ངན་སོང་དུ་མྱོང་དགོས་པའི་སྡུག་བསྔལ་གྱིས། མི་གཞན་གྱི་ངོ་རྒྱལ་ལ་སོགས་པ་དེ་ཚོ་བྱེད་ཀྱི་ནི། རྒྱལ་པོ་གིས་ནི་སྲོག་ཐོག་མ་གཏོང་བ་ཅིག་ལག་པ་ཡར་ཅིག་བཅད་ནས་བཞག་པ་དེ་ཁོས་དངོས་གནས་བྱེད་ཀྱི་ནི་སྡུག་བསྔལ་རེད་བ། སྡུག་བསྔལ་མ་གཏོགས་ཡོད་མ་རེད། གང་ཟག་ཁོ་རང་ལ་ལྟོས་ནས་ཁོ་བདེ་བ་ཅིག་མྱོང་གི་རེད་བ། བདེ་བ་ག་འདྲ་མྱོང་བ་རེད་ཟེར་ན། ང་སྲོག་ཐོག་ལ་འགྲོ་ཡས་རེད་བ། ང་སྲོག་ཐོག་ལ་འགྲོ་ཡས་རེད་གཏན་འཁེལ་ཚར་བ་རེད། མི་གཞན་གྱི་ངོ་རྒྱལ་ལ་སོགས་པ་དེ་ཚོའི་བཀའ་དྲིན་ལ་བརྟེན་ནས་ང་ལག་པ་ཡར་ཅིག་བཅད་ནས་བཞག་པ་ཡིན་ན་ལག་པ་ཡར་ཅིག་བཅད་པ་དེ་སྡུག་བསྔལ་ལ་མི་བརྩི་བ་བྱས་ནས་བདེ་བ་ཅིག་ལ་བརྩི་དགོས་ཀྱི་རེད་བ། བརྩི་དགོས་ཡས་ག་རེ་རེད་ཟེར་ན་སྲོག་གི་དོན་དུ་ལག་པ་ཡར་ཅིག་བཅད་བྱས་ནས་ཐར་བ་རེད་བ། ཁོ་སྲོག་ལས་ཐར་བ་རེད་བ། དེ་ཡིན་ཙང་དགའ་བ་སྒོམ་དགོས་རེད་བ། དེ་འདྲ་ཡིན་ཙང་ང་ཚོ་དམྱལ་བ་མནར་མེད་ནང་མྱོང་ཡས་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་ཚེ་འདི་ལ་མགོ་བོ་ན་བ་ཙམ་དང་སོ་ན་བ་ཙམ་དང་གྲ་མ་འགྲིག་ཏོག་ཙམ་ཅིག་བྱུང་བ་ཙམ་ཅིག་དག་འགྲོ་བ་ཡིན་ན་བས་དགའ་བ་ཆེན་པོ་ཞེ་པོ་ཅིག་སྒོམ་དགོས་རེད་བ། དམྱལ་བ་མནར་མེད་མྱོང་བ་དེ་ཟེར་ན་ཨ་ནི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཆེན་པོ་ཞིག་རག་ཡོད་རེད་བ། མི་ཡུལ་གྱི་སྡུག་བསྔལ་དེ་ག་ཚོད་ཆེན་པོ་མྱོང་བ་ཡིན་ནའི་དམྱལ་བའི་གི་སྡུག་བསྔལ་ཆུང་ངུ་གི་ཆུང་ངུ་ཙམ་ཡང་དཔེ་མི་འོས་པ་ཅིག་ཏུ་འདོད་རེད་བ། དེ་འདྲ་ཡིན་ཙང་སྡུག་བསྔལ་ཆེན་པོ་དེ་ཆུང་ངུ་ཅིག་ལ་གཏོང་བ་དེ་ཧ་ཅང་ནས་དགའ་པོ་བྱེད་འོས་པ་ཅིག་རེད། གཞན་ཡང་། ལྟ་བ་དང་མེ་འཇོག་པ་ལ་སོགས་པ་དེ་ཚོ་བྱེད་པ་དེ་ན་ཚ་ཡར་དྲག་ཡ་ཆེད་དུ་རེད་བ། མེ་འཇོག་དུས་ཞེ་དྲག་ཚ་གི་འདུག་ང་ཚོ་མེ་མི་དྲག་བཏང་བྱས་ན་རང་གི་ལུས་ལ་བཙུགས་འོང་དེ་ཚ་པོ་ཞེ་དྲག་ཡོད་རེད། རང་གི་ན་ཚ་དེ་ཡར་བཅོས་རོགས་བྱས་ན་བསམ་བསམ་འདྲ་མི་བྱས་ན་དེ་ལ་བཟོད་པ་སྒོམ་ཐུབ་ཀྱི་རེད་བ། སྡུག་བསྔལ་དེ་དང་དུ་ལེན་བྱས་ནས། སྲེག་པའི་སྡུག་བསྔལ་དང་དུ་ལེན་གྱི་རེད། ཁྲག་བཏབ་པ་དེ་ཚོ་རང་གི་ལུས་ལ་ནི་ཁང་རྩ་དེ་དག་བརྒྱབ་བྱས་ནས། ཁང་རྩ་དེ་འདྲ་བརྒྱབ་བྱས་ནས་ནི་ཁྲག་བཏབ་ནས་ཁྲག་བཙག་གི་རེད་བ། འོ་དེ་ཡིན་ཟེར་ན་རང་ལ་སྡུག་བསྔལ་ཞེ་དྲག་ཡོང་གི་རེད། སྡུག་བསྔལ་དེ་དང་དུ་ལེན་དགོས་རེད་བ། དང་དུ་ལེན་ཡ་དེ་ག་རེ་རེད་ཟེར་ན་སྤྱིར་ན་ཚ་ལ་སོགས་པ་དེ་ཚོ་ཡར་དྲག་ཡའི་ཆེད་དུ། ཡར་དྲག་པའི་ཆེད་དུ་རང་གི་སྡུག་བསྔལ་ཆུང་ངུ་དེ་ཡིན་ན་བཟོད་པ་བྱེད་བྱས་ནས་དང་དུ་ལེན་པ་རེད་བ། དེ་ནང་བཞིན་བྱས་བྱས་ནས་དམྱལ་བ་ངན་སོང་གི་སྡུག་བསྔལ་མྱོང་བས་དེ་ཚེ་འདི་ལ་དམིགས་པ་ཡིན་ན་དེ་ནི་དེ་བས་ཀྱང་དང་དུ་བླང་དགོས་རེད། ཚེ་འདི་ལ་ནི་མེའི་སྡུག་བསྔལ་ཙམ་མ་གཏོགས་ཡོད་མ་རེད། ག་ཚོད་ཆེན་པོ་ཡིན་ནའི་མེའི་སྡུག་བསྔལ་ཙམ་རེད་བ། འོ་དེ་དང་དུ་བླང་དགོས་རེད། མོ། ནི་གོ་བྱེད་པ་བཟོ་གི་རེད། དེ་ཡི་སྐབས་ཟེར་ན་འཁོར་བ་ནི་རང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ནི་སྐྱོ་བ་སྐྱེ་གི་རེད་བ། འཁོར་བ་ནང་བསྡད་ཚར་ཞོག་གོ་དེ་སྡུག་བསྔལ་དེ་ལྟ་བུ་ཅིག་མ་གཏོགས་ཡོང་གི་མ་རེད། སྡུག་བསྔལ་དེ་མི་འདོད་ན་འཁོར་བ་ལས་བྲལ་དགོས་ཀྱི་རེད་བསམ་ས་ནས་འཁོར་བ་ལ་སྐྱོ་བ་སྐྱེས་པ་ཡོང་གི་རེད། སྒྲིབ་པ་སེལ་བ་ཟེར་མཁན་དེ་ང་རྒྱལ་སེལ་བ་དེ་རེད་བ། དེ་ལྟ་བུ་སྡུག་བསྔལ་བྱུང་བ་ལ་བརྟེན་ནས་ངའོ་སྙམ་པའི་ང་རྒྱལ་དེ་ཡང་ཟད་འགྲོ་གི་རེད། ཨ་ནི་རང་མྱོང་བ་ནང་བཞིན་བྱས་ནས་སེམས་ཅན་གཞན་ལ་ཡང་དཔག་ནས་སེམས་ཅན་གཞན་ལ་ཡང་དཔག་བྱས་ནས་སེམས་ཅན་གཞན་ཡང་རང་དང་འདྲ་བ་དེ་ལྟ་བུ་མྱོང་གི་རེད་བསམ་ས་ནས་བྱས་སྙིང་རྗེ་སྐྱེས་པ། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྒྲུབ་རྒྱུ་ཡོད་མ་རེད་ཟེར་ན་སྡིག་པ་ལ་འཛེམ་པ། དགེ་བ་ལ་དགའ་བ་དེ་འདྲ་བྱེད་ཀྱི་རེད་ཟེར། དེ་ཚང་མ་ཐམས་ཅད་སྡུག་བསྔལ་གྱི་ཡོན་ཏན་ཤ་སྟག་རེད་ཞེས་གསུངས། དེ་རེད་མ་ཟད་རབ། དེ་ནས་ང་རང་ཚོ་འཕགས་པའི་རིགས་བཞི་ལ་གནས་དགོས་ཟེར་གྱི་ཡོད་རེད་བ། འཕགས་པའི་རིགས་བཞི་ལ་གནས་དགོས་ཟེར་ཏེ་ད་ལྟ་ཉིད་ནས་ལག་ལེན་ལ་བསྟར་རྒྱུ་ཡོད་པ་དེ་འདྲ་རེད་བ། ང་རང་ཚོ་ཆོས་གོས་བཟང་པོ་ལ་སོགས་པ་དེ་ཚོ་མི་འབྱུང་བས་ནས་ཆོས་གོས་ངན་ངོན་ཙམ་གྱིས་བས་ཆོག་ཤེས་བྱེད་ཀྱི་ནས། རང་གི་ལུས་ཁེབས་ཙམ་གྱི་ཆོས་གོས་ཅིག་གྱོན་པ་ཡིན་ན་དེ་ཙམ་གྱིས་ཆོག་ཤེས་བྱས་ནས་དང་དུ་ལེན་ཐུབ་པ། བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་པ་ཟེར་ཏེ་བསོད་སྙོམས་དེ་ནི་ལྟོ་ཆས་ཞིམ་པོ་དང་རྒྱས་པ་དང་། དེ་ནས་གང་བཟང་བཟང་མེད་པ་བྱས་ནས་རང་གི་གྲོད་ཁོག་རྒྱགས་ཙམ་གྱིས་གྲོད་ཁོག་མ་ལྟོགས་ཙམ་གྱིས་ནི་ཟས་ཙམ་གྱིས་ཆོག་ཤེས་བྱེད་པ། གནས་ཡིན་ནའི་གནས་བཟང་པོ་དེ་འདྲ་མེད་པ་བྱས་རང་གི་ལུས་ལ་མི་གནོད་ཙམ་གྱིས་གནས་ཤིང་སྤྲང་དང་། དེ་འདྲ་གནས་པ་བྲག་ཕུག་ཏུ་ཤིང་སྤྲང་ཡིན་དང་དུ་གནས་ནས་འགྲིག་བསྡད་ཀྱི། དེ་འདྲ་ཅིག་ལ་དེ་ནས་བཟོད་པ་སྒོམ་པ་ཡིན་ན། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ་རེད། དེ་མ་བྱུང་ན་ཟས་ནོར་ལ་སོགས་པ་ལེགས་པ་ཞིག་འདོད་དེ་རྒྱུ་ནོར་སྤེལ་བའི་ཐབས་ཀྱིས་བྱས་ནས་ཆུད་མི་གསོན་པར་མི་ཚེ་དོན་མེད་དུ་འདའ་བ་ལས་མ་འདས། དེ་ཆོག་ཤེས་མ་བྱས་བྱས་ནས་དེ་ནས་དེ་ལས་ལྷག་ཙམ་ཞིག་དགོས་དེ་ལས་ལྷག་ཙམ་ཞིག་དགོས་ཟེར་ན་མི་ཚེ་ཁོ་རང་ནས་ཆོག་ཤེས་མེད་པའི་ཐོག་ནས་ཚེ་དེ་ཟད་འགྲོ་གི་རེད་ཟེར། སྔོན། ཤིང་རྐྱང་རྐྱང་བཙོངས་ནས་འཚོ་བ་སྐྱེལ་མཁན་ཞིག་གིས། དེ་ནས་ས་འོག་ལས་དེ་ནས་གཏེར་རྙེད་ཡིན་པ་རེད། གཏེར་རྙེད་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དུག་མྱུར་དུ་ཆོད་པའོ་ཟེར། དུག་དྲག་པོའོ་ཟེར་ནས་གསེར་དེ་དུག་རེད་ཟེར་གསུང་གི་རེད་བ། གསེར་དེ་དུག་རེད་དགོས་ག་རེ་རེད་ཟེར་ན་ཁོ་ལ་གསེར་ཡོད་མ་རེད་བ། ནམ་ཞིག་ཟེར་ན་གསེར་ཞིག་ཉོས་ནས་རྒྱལ་པོས་ཧ་གོ་ནས་ཨ་ནི་ཁྱོད་རང་གསེར་དེ་ག་པར་བྱུང་ཟེར། གསེར་དེ་ག་པར་བྱུང་ཟེར་དུས་ཁོ་ལ་ཁོ་རྫུན་བཤད་པ་རེད་བ། ཁོ་རྫུན་བཤད་ཟེར་ན་རྒྱལ་པོ་ཁྲིམས་ར་ནས་ཁྲིམས་ར་ནང་ལ་ནི་ཉེས་ཆད་སྤྲད་ནས། ཨ་ནི་གསེར་སྒྲུབ་བྱེད་དུས་ཁོ་ལ་ནི་སྔ་མ་དེ་ཡར་དྲན་ནས། དུག་མྱུར་དུ་ཆོད་པའོ་དུག་དྲག་པོའོ་ཟེར་ཏེ་ཡར་དྲན་ནས་དེའི་ལོ་རྒྱུས་རྒྱུ་མཚན་ལ་སོགས་པ་དེ་ཚོ་ནི་རྒྱལ་པོ་དེ་ལ་ཞུས་དུས་ཁོ་ལ་ནི་སྲོག་ལས་ཐར་བ་བྱུང་བ་རེད། དེ་ཡིན་ཙང་ཆོག་ཤེས་བྱས་པ་དེ་ལས་ལྷག་པ་ཁྱོན་ནས་ཡོད་མ་རེད། རྗེ་རིན་པོ་ཆེ་ཨ་མ་བྱ་བྲལ་ལ་ཕེབས་དུས་ཁོ་ལ་ནི་དཔེ་ལོང་དགུ་གི་དངུལ་ཞོ་བརྒྱད་ཙམ་ལས་ཡོད་མ་རེད་ཟེར། ཞོ་བརྒྱད། ཞོ་བརྒྱད་ཟེར་དུས་ཁོ་ལ་ད་རེས་ཟེར་ནི་ང་ཚོ་པེ་ཤ་བརྒྱད་ཙམ་ཅིག་མ་གཏོགས་ཡོད་མ་རེད། རྗེ་བདག་ཉིད་ཆེན་པོ་ཕེབས་དུས་ཁོ་ལ་བྱ་བྲལ་ལ་ཕེབས་དུས་ཁོ་ལ་དེ་ཙམ་གྱི་ཆོག་ཤེས་བྱས་བྱས་ནས་བྱ་བྲལ་ལ་ཕེབས་པ་རེད་བ། གོས་ཀྱང་ཤིན་ཏུ་རྙིང་པ། མེད་ཙམ་གྱིས་གང་བྱུང་གིས་ཆོག་པར་བྱས་ནས་ཟེར། གོས་ཡང་དེ་ནི་གང་བྱུང་བྱུང་གིས་ཆོག་པར་བྱས་ནས་ཕེབས་མ་གཏོགས་གཟབ་སྤྲོས་པས་ནི་ཕེབས་དེ་འདྲ་མེད་ཡིན་པ་རེད། ཟས་གོས་སོགས་ཀྱི་ཉམས་ལེན་ལ་མི་གནོད་བཞིན་དུ་རང་གི་བསོད་ནམས་ཀྱིས་རྙེད་ན་ནི་ལོངས་སྤྱད་ཀྱང་ཆོག་གཞན་གྱིས་སྨད་ར་སོགས་མི་སྙན་པ་འབྱུང་བའང་བཟོད་པ་བྱེད། གཞན་ཡང་ལུས་དྲང་པོ་བསྲངས་པས་དཀའ་སྤྱད་སོགས་སྤྱོད་ལམ་གྱི་སྡུག་བསྔལ་དང་ལེན་བྱེད་ཟེར། ལུས་དྲང་པོ་ཡར་སོང་བསྡད་དུས་ཁོ་ལ་ང་ཚོ་དཀའ་ལས་ཞེ་དྲག་ཁག་གི་འདུག་བ། དེ་ཙམ་གྱིས་ནི་སྡུག་བསྔལ་དང་ལེན་རེད། དཀོན་མཆོག་མཆོད་པ་སོགས་ཆོས་ཡོངས་སུ་འཛིན་པ་ལ་བརྟེན་པའི་སྡུག་བསྔལ་དང་ལེན་ཟེར། དཀོན་མཆོག་མཆོད་པ་ལ་སོགས་པ་དེ་ཚོ་བྱེད་པ་དེ་ཡིན་ཟེར་ན་ཡང་མི་བཟོད་པ་ལྟ་བུ་ཡོང་གི་འདུག་ན་དེ་ཡང་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ། གཟུགས་མི་སྡུག་པ་དང་གོས་རྙིང་པ་སོགས་ཇི་འདྲ་ཞིག་བྱུང་ཡང་དེ་དག་ལ་དང་འདོད་ཀྱིས་ཆོས་སྤངས་ནས་འདོད་ཡོན་ལས་ལྡོག་པ་འཚོ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན་ཟེར། འཚོ་བ་དེ་ཡང་གང་བཟང་བཟང་བསམ་བློ་མ་གཏོང་བ་བྱས་ན་ཡང་ཉེས་པ་ག་འདྲ་ཅིག་བྱུང་བ་ཡིན་ན་དེ་ཙམ་གྱིས་ཆོག་ཤེས་བྱས་ནས་དང་ལེན་བྱེད། དགེ་བ་ལ་བརྩོན་པའི་སྡོམ་པ་ལ་བརྟེན་པའི་སྡུག་བསྔལ་དང་ལེན་ཟེར། ད་དགེ་བ་ལ་བརྩོན་འགྲུས་བྱས་པ་ཡིན་ན་སྐབས་བར་ཅིག་ལ་དེ་ཞེ་དྲག་པའི་སེམས་ངན་སྡོམ་དེ་འདྲ་ཡོང་གི་རེད་བ། དཀའ་ལས་ཞེ་དྲག་ཁག་བྱས་ནས་དེ་འདྲ་བྱས་སོང་ན་དེ་ལ་བརྟེན་པའི་ནི་སྡུག་བསྔལ་དང་ལེན་བྱེད། ལ་སྐྱོབ་པའི་ཆེད་དུ་རང་ལ་སྡུག་བསྔལ་མང་པོ་བྱུང་སོང་ནས་ནི་བཟོད་པ་དང་ལེན་བྱེད་དགོས་རེད་ཟེར། སྡུག་བསྔལ་དང་ལེན་བྱས་ནས་སྡུག་བསྔལ་ག་ཚོད་བྱུང་བ་ཡིན་ནའི་དེ་དང་དུ་བླང་དགོས་རེད་ཟེར། ཚོང་དང་ཞིང་ལས་སོགས་ནུས་པས་ཐོགས་བྱེད་པའང་སྤོང་བ་སོགས་ཕྲན་གྱི་བྱ་བ་ལ་བརྟེན་པའི་སྡུག་བསྔལ་དང་ལེན་སོགས་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཤིན་ཏུ་རྒྱ་ཆེ་ཟེར། ག་པ་ག་ས་རྒྱག་རྒྱུ་ཡོད་མ་རེད། སྡུག་བསྔལ་དང་ལེན་ཟེར་མཁན་དེ་རང་གི་དགེ་བ་གང་བྱས་པ་ག་རེ་བྱུང་བ་ཡིན་ནའི་དཀའ་ངལ་བྱུང་སོང་ན་སྡུག་བསྔལ་དང་ལེན་བྱེད་དགོས་རེད། ཤིན་ཏུ་རྒྱ་ཆེ། ཆོས་ལ་ངེས་སེམས་ཀྱི་བཟོད་པ་ནི་ཟེར། ཉོན་ལོང་ལས་རྒྱས་པ། མཐའ་སྐོར་རི་སྐོར་ནི་བས་རིག་པ་ག་རེ་གཏོང་དགོས་སོང་སོང་ན་མཐའ་སྐོར་རི་སྐོར་བྱས་ཏེ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་མཁན་དེ་རེད། ད་དཔེར་ན་ཕ་མ་ང་ཚོ་བླ་མ་མཆོད་པ་བཀའ་དྲིན་ཞུ་དུས་སྐབས་ལ་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་རྒྱ་ཆེན་པོ་ཅིག་དང་བྱང་ཆུབ་སེམས་དཔའ་ས་གནས་ཀྱི་བྱང་ཆུབ་སེམས་དཔའ་ཚོས་བསམ་བློ་གཏོང་རྒྱུ་ཡོད་མ་རེད། རང་ལ་རྒྱག་དགོས་རེད་ཟེར། དཔེར་ན་སྦྱིན་པ་སྦྱིན་པ་གསུམ་འདུག་བ། སྦྱིན་པ་གསུམ་པོ་དེ་ནི་ག་རེ་ཟེར་དགོས་ཡིན་ན། ཟང་ཟིང་གི་སྦྱིན་པ་དེ་ནི་ང་རང་ཚོ་གལ་སྲིད་བྱེད་མ་ཐུབ་པ་ཡིན་ནའི་གཏོང་སེམས་སྤེལ་ནས་འགྲིག་གི་རེད་བ། གལ་སྲིད་སོ་སོ་ལ་ཟང་ཟིང་དེ་འབད་རྩོལ་བྱེད་མི་དགོས་ཅིག་སྦྱངས་པ་ཡིན་ནའི་ཟང་ཟིང་ཕྲན་བུ་ཕྲན་བུ་ཞིག་གཏོང་བཞག་པ་ཡིན་ན་ཟང་ཟིང་གི་སྦྱིན་པ་རེད་ཀྱི་རེད་བ། ལུས་ལོངས་སྤྱོད་ལ་སོགས་པ་ཚང་མ་ཐམས་ཅད་གཏོང་བ་དེ་ཐོག་མ་ཉིད་ནས་ཡོང་གི་མ་རེད་བ། ཐོག་མ་ཉིད་ནས་སོ་སོ་ལ་དཔེར་ན་རྩམ་པ་ཐུར་མ་གང་ཡིན་པ་ཡིན་ཆེད་ཡིན་ན་ཡང་གང་གི་བློ་ལ་གང་རུ་བཅོས་བྱས་ནས་ཕར་སྟེར་གྱི་སྟེར་གྱི་བྱས་པ་ཡིན་ན་རྗེས་མ་སྟེར་བ་ལ་ཞེ་དྲག་དགའ་བ་ཅིག་རང་ཤུགས་ཀྱིས་ཡོང་གི་རེད། གལ་སྲིད་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་ཆོས་ཤོ་ལོ་ཀ་ཚིག་གཅིག་ཙམ་ཞིག་འདོན་པ་དེ་ཡང་ཆོས་ཀྱི་སྦྱིན་པ་རེད། དེ་ཡང་ང་རང་ཚོ་བྱས་ཡོད་རེད་བ། དུས་རྟག་ཏུ་ནི་ཚོགས་ཚོགས་དེ་སྐོར་ལ་འདོན་པ་ཞེ་དྲག་འདོན་དགོས་རེད། དེ་ཚང་མ་ཐམས་ཅད་ཆོས་ཀྱི་སྦྱིན་པ་ཆགས་དགོས། ཀུན་སློང་ཡག་པོ་ཅིག་མ་བྱས་པ་ཡིན་ན་ཆོས་ཀྱི་སྦྱིན་པ་ལ་འགྲོ་གི་མ་རེད་བ། ཀུན་སློང་བསམ་པ་བཟང་པོ་ཅིག་འཁྱེར་བྱས་ནས་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་བསམ་བསམ་ར་མ་བྱས་ནས་བྱས་པ་ཡིན་ན་ཆོས་ཀྱི་སྦྱིན་པ་ཤ་སྟག་རེད་བ། དེ་ནས་འབུ་སྲིན་ཡན་ཆད་ཡང་དེ་ནས་སྲོག་ལ་ཡང་སྐྱོབ་པར་བྱེད་པ། ཆུས་ཁྱེར་བ་ལ་སོགས་པ་དེ་ཚོ་ཆུ་ནས་ཡང་ཐར་བར་བྱེད་པ། དེ་ནས་སྲིན་ཁ་ལ་ཁ་དེ་ཚོ་ཡང་སྲོག་ལ་ཡང་སྐྱོབ་པར་བྱེད་པ། འབུ་ཆུང་ཆུང་ཅིག་ཡིན་ནའི་རང་གི་རྐང་པ་འོག་ལ་བདུད་རྩི་གཏོང་འགྲོ་བྱེད་ཀྱི་འདུག་ན་ཡང་ཐར་བར་བྱེད་པ། དེ་ཚོ་དྲངས་ཏེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཏེ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཟེར་ཏེ་ཡོང་གི་རེད་བ། དེ་སེམས་ཅན་ལ་བདེ་བ་གཏོང་བ་དེ་ད་གིན་ནང་བཞིན་བྱས་ནས་དེ་དང་དེ་བདེ་བ་དང་ལྡན་པར་ཤོག་བསམ་བསམ་ར་མ་ཅིག་བྱས་པ་ཡིན་ན་དེ་ནི་བྱམས་པའི་སྦྱིན་པ་ཟེར་ཏེ་བྱུང་བ་བྱས་ནས། དེ་ནི་སྦྱིན་པ་རྣམ་པ་བཞི་པོ་དེ་དུས་རྟག་ཏུ་ང་རང་ཚོ་བྱེད་དགོས་པ་དེ་ཁས་ལེན་བྱས་ཡོད་རེད་བ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ཡ་ཤོར་བ། དེ་ས་སྦྱིན་པ་རྣམ་བཞི་པོ་དེ་ཚང་མ་ཐམས་ཅད་ལག་ལེན་ལ་འགེལ་རྒྱུ་ཡོད་པ་རེད་མ་གཏོགས། ས་གནས་ཀྱི་བྱང་ཆུབ་སེམས་དཔའ་ཚོ་ནང་སྤྱོད་པ་ནང་བཞིན་བྱས་ནས་ང་རང་ཚོ་ལག་ལེན་ལ་སྐྱེ་ཡ་མེད་པ་དེ་འདྲ་མེད་པ། ཚུལ་ཁྲིམས་བྱེད་ཀྱི་ཡིན་ནའི་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས་ཟེར་དེ་རང་གི་བསླབ་པ་དེ་ཚུལ་བཞིན་དུ་བསྲུངས་པ་ཡིན་ན་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས། དེ་ལ་བལྟས་བྱས་ནས་དེའི་གཞི་རྟེན་ལྟ་བུ་བྱས་བྱས་ནས་ནི་ཆོས་བྱེད་ཚད་ཚང་མ་ཐམས་ཅད་རང་གི་དགེ་བ་མ་ཎི་ཁྲི་སྐོར་གཅིག་བགྲངས་པ་དང་། ད་ག་ནང་བཞིན་འདོན་པ་འདོན་པ་ལ་སོགས་པ་ཚང་མ་ཐམས་ཅད། དེ་ནས་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་གྱི་དོན་བྱ་བ་རྣམ་པ་11ལ་སོགས་པ་དེའི་སྒོ་ནས་བྱས་པ་དེ་ཡིན་ན། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དེ་ཡང་ང་རང་ཚོ་བྱེད་རྒྱུ་ཡོད་པ་ཤ་སྟག་རེད་བ། བཟོད་པ་རྣམ་པ་གསུམ་པོ་དེ་སྡུག་བསྔལ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་མཁན་དེ་ང་རང་ཚོ་དུས་རྟག་ཏུ་ཡོང་གི་རེད་བ། ཚུར་ཚིག་ངན་ཁ་ངན་དང་ཚིག་ངན་ལ་སོགས་པ་སྨྲ་བ། རང་ལ་མ་ཉེས་ཁ་གཡོགས་བྱེད་པ་ལ་སོགས་པ། དེ་འདྲ་རང་ཡང་གཞན་གྱིས་རང་ལ་གནོད་པ་ག་རེ་བྱེད་ཁ་ཡོང་གི་ཡོད་ན་ཡང་དེའི་ཕར་གནོད་ལན་མི་འཇལ་བ་བྱེད་པ་དེ་ཡིན་ན། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་དེ་རེད་བ། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་ང་ཚོ་ཆོས་རར་འགྲོ་བ་དེ་ཚོ་གྲོད་ཁོག་ལྟོགས་པ་དང་། ད་ནང་བཞིན་བྱས་ནས་རང་གི་འཚོ་བ་དཀའ་སྤྱད་དང་། དེ་འདྲ་བྱས་ནས་ཚོགས་ཆོས་རར་འགྲོ་ཡ་ལ་སོགས་པ། དེ་ཚོ་དྲངས་ཏེ་སྡུག་བསྔལ་དང་ལེན་གྱི་བཟོད་པ། སོ་སོ་ཡི་དཔེར་ན་འཚོ་བ་དཀའ་ཚེགས་ལ་བརྟེན་ནས་ཧ་མ། རྙིང་པའི་སྐོར་ཡིན་ན་ཁ་ཤས་ཁ་ཤས་སང་ཉིན་ཟ་ཡག་གི་རྩམ་པ་དེ་མེད་པ་ཡིན་ན་ཡང་ད་རེས་ཆོས་ར་ནང་འགྲོ་དེ་གི་དེ་འདྲ་ཡོད་རེད་བ། འགའ་ཤས་འགའ་ཤས་ཡིས་དེ་བཟོད་མི་ཐུབ་པ་ཅིག་བཟོད་པ་དང་དུ་བླང་མི་ཐུབ་པ་ཅིག་ན་ཨ་ནི་སང་ཉིན་རྩམ་པ་འཚོལ་ག་འགྲོ་དུས་སྐབས་ལ་ཚོགས་ཆོས་ར་དེ་ཤོག་རྩམ་པ་དེ་མ་རག་ཅེས་དེ་འདྲ་ཡོང་གི་རེད་བ། འགའ་ཤས་འགའ་ཤས་སང་ཉིན་ཟ་ཡག་བསམ་བློ་ཁྱོན་ནས་མ་གཏོང་བ་བྱས་ད་རེས་ཆོས་ར་འགྲོ་བ་ཡིན་ན་ད་གོ་རེ་དེ་ཁོ་ཟ་ཡག་ཅིག་རྙེད་བསྡད་ཀྱི་འདུག་བ། ཟ་ཡག་ཅིག་འབེལ་ལྷོད་ལྷོད་ཅིག་རྙེད་བསྡད་ཀྱི་འདུག་བ། འོ་དེ་ཚོ་དྲངས་ཏེ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ག་ཚོད་དཀའ་སྤྱད་བྱུང་བ་ཡིན་ན་སྡུག་བསྔལ་དང་དུ་བླངས་བྱས་ནས། དེ་གོ་ཆེན་པོ་ཞེ་པོ་ཅིག་ཆོད་ཀྱི་རེད་བསམ་བསམ་འདྲ་བྱས། ང་རང་ཚོ་ཆེན་པོ་གི་དོན་དུ་ཆུང་ཆུང་ཅིག་ཆུང་ཆུང་ཅིག་མྱོང་བ་དེ་ཧ་ལས་ག་གེ་མི་ཡུལ་གྱི་སྡུག་བསྔལ་ཅིག་རེད་བ། ད་ཕྱི་མ་ཡི་དྭགས་ལ་སོགས་པ་དང་དེ་འདྲ་སྐྱེ་དགོས་བྱུང་སོང་ན་ཨ་ནི་ལོ་25ཟིག་ཅིག་རེད་དེ་གོ་ལས་ཆུ་ཐིགས་པ་ཙམ་ཡང་མ་རག་དེ་འདྲ་སྡུག་བསྔལ་དེ་མྱོང་ཡས་དེ་ཚེ་ད་རེས་གྲོད་ཁོག་ཏོག་ཏོག་ཙམ་ཅིག་སྟོང་བ་དང་། གྲོད་ཁོག་སྟོང་པ་དེ་རྒྱུན་རིང་པོ་ལས་ཀྱི་མ་རེད། ཧ་ལས་ན་ཉི་མ་གཅིག་ཙམ་ཅིག་ལས་ཀྱི་རེད། གཉིས་ཙམ་ཅིག་ལས་ཀྱི་རེད་མ་གཏོགས་དེ་ལས་ལྷག་ལྷག་ཅིག་ཙམ་ལས་སྲིད་མ་རེད་བ། དེ་འདྲ་ཡིན་ནི་དང་དུ་ལེན་པ་དེ་སྡུག་བསྔལ་དང་དུ་ལེན་པ། ཨ་ནི་གོས་རྙིང་པ། གོས་དེ་ཡང་ནི་དུར་ཁྲོད་ཀྱི་གོས་ལ་སོགས་པ་དེ་ཚོ་གྱོན་དགོས་སུ་ཡོད་རེད་བ། དུར་ཁྲོད་ཀྱི་གོས་གལ་སྲིད་མ་གྱོན་པ་ཡིན་ན་མི་གཞན་མ་ཚང་མ་ཐམས་ཅད་ཀྱིས་དཔེ་ཆད་ལས་བརྗོད་དགོས་ཡ་གི། ཕྱག་དར་ཁྲོད་ཀྱི་གོས་ཟེར་གྱི་འདུག་བ། ཕྱག་དར་ཁྲོད་ཀྱི་གོས་ལ་སོགས་པ་དེ་འདྲ་གྱོན་བྱས་ནས་ཚོགས་ཆོས་ར་འགྲིམ་པ་ཡིན་ན་སྡུག་བསྔལ་དང་ལེན་གྱི་བཟོད་པ་རེད་བ། གོས་དཔེར་ན་ནི་རྒྱ་སྟོང་ལ་སོགས་པ་དེ་ཚོ་རེད་བས། དེ་འདྲ་ལ་ཆགས་སྲེད་མ་བྱས་པ་ཞེ་དྲག་ཕན་གྱི་རེད་བ། གོས་ཡང་དེ་ནས་རང་གི་འཁོར་གསུམ་ཁེབས་ཐུབ་པ་ཙམ་ཅིག་དེ་འདྲ་ཅིག་གོས་གྱོན་བྱས་ནས་ཚོགས་ཆོས་ར་འགྲིམ་པ་དང་སློབ་པ་སློབ་གཉེར་བྱེད་པ་དང་དཔེ་ཆ་འཛིན་རྒྱུ་བྱེད་པ་ལ་སོགས་པ་ཚང་མ་ཐམས་ཅད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་མཁན་དེ་ཡོང་གི་རེད་བ། ཨ་ནི་ཆོས་ཀྱི་དོན་ལ་མཐའ་སྐོར་རི་སྐོར་བྱས་ནས་བསམ་བློ་གཏོང་ནས། བསམ་བློ་གཏོང་པ་ཡིན་ན་དེ་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་མཁན་དེ་རེད་བ། དེ་ཚང་མ་ཐམས་ཅད་ང་ཚོ་ལག་ལེན་ལ་བསྟར་རྒྱུ་ཡོད་པ་རྐྱང་རྐྱང་རེད་གསུང་གི་འདུག་ཨ་མ། དེ་ནས། ཨ་ནི་ང་རང་ཚོ་ཕར་གནོད་པ་ཅིག་མ་བྱས་ན་ཚུར་གནོད་པ་བྱེད་པ་དེ་ཡོང་གི་མ་རེད་བ། དེ་མེད་པ་ཡིན་ཙང་སྦྱིན་པའི་ཞིང་ལས་ཀྱང་བཟོད་པའི་ཞིང་དེ་དཀོན་པ་རེད་ཟེར་གྱི་འདུག་ཨང་། བཟོད་པའི་ཞིང་དེ་དཀོན་པ་རེད། སྦྱིན་པའི་ཞིང་དེ་ག་དུས་ཡིན་ན་གཏོང་ཆོག་གི་རེད་བ། ཁོ་རང་གཏོང་ཡས་ཀྱི་ཡུལ་དེ་ཡོད་རེད་བ། བཟོད་པའི་ཞིང་དེ་ཡིན་ན་དཀོན་པ་ཡིན་ཟེར་དགོས་ག་རེ་རེད་ཟེར་ན། རང་གིས་ཕར་གནོད་པ་མ་བྱས་ན་ཚུར་གནོད་བྱེད་དེ་ཡོང་གི་མ་རེད་བ། གནོད་བྱེད་མེད་པ་ཡིན་ན་བཟོད་པའི་ཞིང་དེ་མེད་པ་རེད་བ། དེ་ཡིན་ཙང་སྦྱིན་པའི་ཞིང་ལས་ཀྱང་བཟོད་པའི་ཞིང་དེ་དཀོན་པ་ཡོད་ཟེར་སྤྱོད་འཇུག་ཆེན་པོ་ནས་གསུང་དགོས་དེ་ཡིན་པ་རེད། གཞན་གཉིས་པོ་ནི་ཀུན་ཏུ་འབྱུང་སྟེ་ཟེར། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་གནོད་བྱེད་ལ་ལྟོས་མི་དགོས་པ་ཅིག་དུས་རྟག་ཏུ་བས་ཡོང་གི་རེད། དུས་རྟག་ཏུ་སོ་སོའི་སྡུག་བསྔལ་དང་ལེན་བྱེད་པ་དང་ཆོས་ལ་ངེས་སེམས་བྱེད་པ་དེ་ཡིན་ཟེར་ན་ཡོང་གི་རེད། དཀའ་ཆོས་ཀྱི་དུས་སུའང་ཆོས་རྒྱུན་རིང་བ་སོགས་བཟོད་པ་བྱེད་དེ་ཟེར། དཔེར་ན། འོ་རེད། སེམས་རྩེ་གཅིག་ཏུ་ངེས་ནས་དོན་སེམས་པ་དང་། ཚོགས་ཆོས་ར་འགྲོ་བའི་སྐབས་ལུས་ཀྱི་སྤྱོད་ལམ་སོགས་ཀྱི་བཀྲེས་སྐོམ་བཟོད་ལ། རྫས་སྤྱོད་ལ་རྩེ་གཅིག་ཏུ་སེམས་པ་དང་། དེ་མི་ཚད་ཐ་ན་གྲོང་ཆོག་ཏུ་འགྲོ་བའི་ཚུལ་ལ་ཡང་བཟོད་པ་ཕྱི་མ་གཉིས་ཚང་བར་བྱ་ཡོད་ཟེར། གྲོང་ཆོག་ཏུ་འགྲོ་བའི་དེའི་ཚེ་ན་འགའ་ཤས་འདོད་པ་འདོད། འགའ་ཤས་འདོད་པ་འདོད་སྙིང་མ་འདོད་ཡ་ཅིག་ན་ཁ་ལས་བཤད། འགའ་ཤས་ཀྱིས་གཉིད་ཁུག་འདོད། དེ་འདྲ་བྱེད་པ་དེ་མ་ཡིན་པ། ཚང་མ་ཐམས་ཅད་ཧུར་ཐག་པ་དང་ཅིག་འདོན་པ་འདོད་པ་ཡིན་ན་དེའི་གནས་སྐབས་སུ་ཡང་ཨ་ནི་བཟོད་པ་ཕྱི་མ་གཉིས་པོ་དེ་ཚང་ཡང་བྱེད་ཀྱི་ཡོད་རེད། ཚོགས་ཆོས་ར་འགྲོ་བའི་གནས་སྐབས་སུ་ཡང་ཚང་རྒྱུ་ཡོད་རེད། ད་ག་ནང་བཞིན་བྱས་ནས་བཀའ་ཆོས། ཨ་ནི་བཀའ་ཆོས་ལ་ཡུན་རིང་བ་དང་རྒྱུན་རིང་པོ་བྱེད་པ། སྐུ་ན་ཚ་གཏོང་བ་དེ་ཚོའི་སྐབས་སུ་ལ་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་དང་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་ཚང་དུ་ཡོད་རེད་ཟེར། ཧ་མ་དེ་ནས་སྤྱན་སྔ་རོང་པ་ན་ཨ་ནི་བཞུགས་ཙ་ན་ཟེར། དགེ་བཤེས་སྤྱན་སྔ་བ་རོང་པ་ཟེར་མཁན་དེ་ན་བཞུགས་ནས་ཆོས་བསྟན་དུས་སྐབས་ལ་ས་ཆ་གང་ག་ཞལ་ཚད་ཡོད་པ་རྐྱང་རྐྱང་ཅིག་ཡིན་པ་རེད། ཞལ་ཚད་ཡོད་པ་རྐྱང་རྐྱང་ཅིག་བྱས། ཨ་ནི་དགེ་བཤེས་གཅིག་གིས་དེ་ཡི་ཆོས་གྲོགས་དགེ་བཤེས་གཅིག་གིས་ཨ་ནི་ག་རེ་ཟེར་དགོས་ཡིན་ན། གྲང་བ་ཤིན་ཏུ་ཆེ་པོ་གྲང་ནད་ཡོད་ཡིན་མིན་གྲང་ནད་ཡོད་ཟེར་ང་ད་ད་རེས་བཀའ་ཆོས་དེ་དགོངས་པ་ཞུ་དགོས་འདྲ། དགོངས་པ་ཞུ་ན་མ་གཏོགས་ཞལ་ཚད་ཆེན་པོ་ཞེ་དྲག་འདུག་ང་ལ་གྲང་བ་གི་ནད་ན་ཚ་ཆེན་པོ་ཡོད་ཟེར་ཁོ་ལ་གྲང་དེ་གཟིགས་པ་ཡིན་མ་དེ་གིས་རྣམ་པར་རྒྱལ་བའི་ཁང་བཟང་དུ་སྡོད་པ་ཡང་དུ་མ་ཞིག་འདོད་དེ་ཐེག་པ་ཆེན་པོ་ཆོས་ཉན་ཞིང་འདོད་པ་ད་རེས་ལས་མ་བྱུང་བ་ཡིན་པས་ནི་བཙུན་དགུ་འདོད་ཟེར་གསུངས་པ་རེད་བ། ཐེག་པ་ཆེན་པོ་ཆོས་ཉན་ཞིང་འདོད་པ་དེ་ད་རེས་ལས་མ་བྱུང་བ་རེད། གནས་མལ་བདེ་བས་རྣམ་པར་རྒྱལ་བ་ཟེར་ཡིན་ཏེ་གནས་མལ་བདེ་བ་ལ་ཆ་བཞག་གི་ཡིན་ན་ང་རང་ཚོ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཕོ་བྲང་ནང་ལ་ཡང་ལན་དུ་མ་བསྡད་ཚར་རེད། ལན་དུ་མ་བསྡད་ཚར་བ་རེད་དེ་ཐེག་པ་ཆེན་པོ་ཆོས་ཉན་རྒྱུ་བྱུང་བ་དེ་ད་རེས་ལས་བྱུང་ཡོད་མ་རེད། གྲང་བ་ན་གི་དོན་ནི་གནས་སྐབས་ཀྱི་བཟོད་པ་སྒོམ་ནས་སྡུག་བསྔལ་དང་ལེན་བྱས་ནས་ནི་སྡོད་ཤོག་ཟེར་གསུངས་པ་རེད་བ། འོ་དེ་ནང་བཞིན་བྱས་ནས་བྱེད་དགོས་པ་རེད། བཞི་པ་བརྩོན་འགྲུས་ནི་ཟེར། བརྩོན་གང་དགེ་ལ་སྤྲོ་བའོ་ཞེས་དགེ་བ་བྱ་བ་ལ་སྤྲོ་བ་ནི་བརྩོན་འགྲུས་ཀྱི་ངོ་བོ་ཡིན་ཟེར། དེ་ནི་དགེ་བ་གང་ཡང་མཐར་ཕྱིན་པར་བྱེད་པའི་ཐབས་མཆོག་སྟེ་ཟེར། བརྩོན་འགྲུས་ཟེར་མཁན་དེ་དགེ་བ་ག་རེ་བྱེད་པ་ཡིན་ནའི་དེའི་མཐར་འཁྱོལ་བ་དེ་བརྩོན་འགྲུས་ཀྱིས་བྱེད་ཀྱི་རེད། མདོ་སྡེ་རྒྱན་ལས། དགེ་བའི་ཚོགས་ཀྱི་ནང་ན་བརྩོན་འགྲུས་མཆོག་དེ་ལྟར་དེ་ལ་བརྟེན་ནས་དེ་རྗེས་ཐོབ། བརྩོན་འགྲུས་ཀྱིས་ནི་མི་ལ་བདེ་གནས་མཆོག་དངོས་གྲུབ་འཇིག་རྟེན་བདེ་དང་འཇིག་རྟེན་དང་། བརྩོན་འགྲུས་ཀྱིས་ནི་གསེར་འགྱུར་འདོད་པ་དང་། བརྩོན་འགྲུས་ཀྱིས་ནི་དག་པ་རང་རྒྱུད་བདེ། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་གྲོལ། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས། ཞེས་བརྩོན་འགྲུས་ནི་དགེ་བ་ཀུན་གྱི་མཆོག་ཡིན་པ་དང་ཟེར། ད་བརྩོན་འགྲུས་མེད་པ་ཡིན་ན་དགེ་བ་སྣ་ཁ་གཅིག་ཡོང་མ་རེད་བ། གང་ལ་ཡིན་ནའི་བརྩོན་འགྲུས་མ་བརྩམས་ན་ཡོང་ཡོང་མ་རེད་བ། དེ་ལས་སངས་རྒྱས་ཀྱི་གོ་འཕང་མན་ཆད་འབྱུང་བ། བྱེད་པ་ལ་སོགས་པ་དེ་ཚོ་ངང་ངམ་ཤུགས་ཤུགས་བྱས་ནས་བས་སྤྲོ་བ་དང་ལྡན་པའི་སྒོ་ནས་བྱས་མ་གཏོགས་བོང་བུ་དེད་བཞག་ནང་བཞིན་བྱས་ནས། བོང་གུ་བ་གིས་བོང་གུ་དེད་བཞག་པའི་རི་དྭགས་འདྲ་མིན་བྱས་བྱས་ནས་བས་ལག་པ་ནང་ལ་འཇོག་པ་ཁྱད་ཁྱད་པ་ཅིག་བྱེད་དགོས་ཡ་དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་བརྩོན་འགྲུས་རྩོམ་མ་ཚར་བའི་རྟགས་རེད་བ། དེ་ཡིན་ཙང་དགེ་བ་གང་ཡང་ཡོང་ཡ་མེད་པ་རེད། དེ་འདྲ་མེད་པ་བྱས་ནས་ངང་ངམ་ཤུགས་ཤུགས་བྱས་ནས་བས་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་དགེ་བའི་བྱ་བ་དེ་ལ་འཇུག་དཔེ་ཆ་འཛིན་དགོས་བྱུང་སོང་ན་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་དཔེ་ཆ་འཛིན། སྐྱོར་དགོས་བྱུང་སོང་ན་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་དཔེ་ཆ་སྐྱོར་བ་མ་གཏོགས་མི་གཞན་པ་དེ་གི་ཁྲལ་ཡིན་ཟེར་ལྟ་འདྲ་མི་བྱེད་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཡིན་ཙང་བརྩོན་འགྲུས་ཟེར་མཁན་དེ་ནི། ཡོན་ཏན་ཚང་མ་ཐམས་ཅད་ཡོང་གི་རེད་ཟེར། བརྩོན་འགྲུས་ཚོགས་ཀྱི་ནང་ན་བརྩོན་འགྲུས་མཆོག་ཟེར། དགེ་བའི་ཚོགས་ཀྱི་ནང་ན་བརྩོན་འགྲུས་དེ་མཆོག་ཏུ་གྱུར་པ་ཡིན། དེ་ལྟར་དེ་ལ་བརྟེན་ནས་དེའི་རྗེས་ཐོབ་ཟེར། དེའི་རྗེས་སུ་ཡོན་ཏན་མང་པོ་ཐོབ་ཀྱི་རེད་ཟེར། བརྩོན་འགྲུས་ཀྱིས་ནི་མི་ལ་བདེ་གནས་མཆོག་ཟེར། ད་ག་རང་བརྩོན་འགྲུས་རྩོམ་པ་ལ་བརྟེན་ནས་ནི་ལུས་སེམས་ལ་བདེ་བར་གནས་པ་ལ་སོགས་པ་མཆོག་ཏུ་གྱུར་པ་དེ་ཡང་ཡོང་གི་རེད་ཟེར། དངོས་གྲུབ་ཡང་འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཚང་མ་ཐམས་ཅད་བརྩོན་འགྲུས་ལ་བརྟེན་ནས་ཡོང་གི་རེད་ཟེར། བརྩོན་འགྲུས་ཀྱིས་ནི་གསེར་འགྱུར་འདོད་པ་ཐོབ་ཟེར། དེ་ནས་བརྩོན་འགྲུས་ཡོད་པ་ཡིན་ན་འཁོར་བ་ལ་སྤྱོད་པ་དེ་ཡི་ཚེ་ན་འདོད་པ་རང་གིས་ཇི་ལྟར་འདོད་པ་དེ་བཞིན་དུ་ནི་ཐོབ་བྱ་དེ་ཐོབ་ཀྱི་རེད་ཟེར། བརྩོན་འགྲུས་ཀྱིས་ནི་དག་པ་རང་རྒྱུད་བདེ་ཟེར། བརྩོན་འགྲུས་ཀྱིས་ནི་དག་པ་ཟེར་མཁན་དེ་དཔེར་ན་ང་རང་ཚོ་བསམ་གཏན་དག་པ་བ་ཟེར་འདྲ་མི་འདུག་དེ་ཚོ་དྲངས་ཏེ་ཡིན་པ་འདྲ། དེ་ཚོ་ཐོབ་ཀྱི་རེད་ཟེར། བརྩོན་འགྲུས་ཀྱིས་ནི་འཇིག་ཚོགས་འདས་ནས་གྲོལ་ཟེར། འཇིག་ཚོགས་ལ་ལྟ་བའི་ལྟ་བ་ལས་ཡང་གྲོལ་བ་ཡོང་གི་རེད་ཟེར། བརྩོན་འགྲུས་ཀྱིས་ནི་བྱང་ཆུབ་མཆོག་སངས་རྒྱས་ཟེར། ཐ་ན་ནི་སངས་རྒྱས་ཀྱི་གོ་འཕང་དེ་ཡང་བརྩོན་འགྲུས་ལ་བརྟེན་ནས་འགྲུབ་པ་རེད་ཟེར་རྟོགས་སུ་ཡིན་པ་རེད། འགྱོད་པ་ཡོང་ཡོད་དེ་མ་ལུས་བརྩོན་འགྲུས་རྗེས་འགྲོ་ཞེས་ཞེས་གསུངས། དེས་ན་ཁ་འདོན་གསུམ་གྱི་ཚེ་བོང་བུ་མཆེ་བ་གྱེན་དུ་འདེད་པ་ལྟར་མི་བྱེད་པར་དགེ་བ་ལ་སྤྲོ་ཤུགས་དང་ལྡན་པར་འཇུག་དགོས། དེ་ལ་དང་པོ་ནི་ཆུང་རིམ་དང་ཉུང་རིམ་ནས་གོམས་པར་བྱས་ཏེ་བརྩོན་པ་ཇེ་ཆེ་ཇེ་ཆེ་བྱ། བརྩོན་འགྲུས་ཀྱི་བར་ཆད་ལེ་ལོ་རྣམ་པ་གསུམ་ལས་སྒྱིད་ལུག་པའི་ལེ་ལོ་ནི་ཟེར། ད་བརྩོན་འགྲུས་བར་ཆད་བྱེད་པ་དེ་ལེ་ལོ་རེད་བ། གཙོ་བོ་གཙོ་བོ་ལེ་ལོ་དེ་རེད། ལེ་ལོ་དེ་ལ་ཡང་དེ་ནི་སྒྱིད་ལུག་གི་ལེ་ལོ་དང་། བྱ་བ་ངན་ཞེན་གྱི་ལེ་ལོ་དང་ཞུམ་པའི་ལེ་ལོ་ཟེར་གསུམ་ཡོད་རེད་བ། སྒྱིད་ལུག་པའི་ལེ་ལོ་ཟེར་མཁན་དེ་ཁྱོད་ནི་བྱེད་སྙིང་མ་འདོད་ཅེས་ད་རེས་ཉི་མ་གཅིག་ཕར་སྦྱང་ལ་ཆོག་དཔེ་ཆ་མ་བལྟ་བྱས། སང་ཉིན་ཉི་མ་གཅིག་ཕར་སྦྱང་ལ་ཆོག་དཔེ་ཆ་མ་བལྟ་བྱས། གནངས་ཉིན་ཕར་སྦྱང་བྱས་ཏོག་ཙམ་བྱས་ནས་ཉི་མ་རེ་རེ་རེ་འབད་བྱ་བཏང་ནས་ཟླ་བའི་བར་དུ་འབད་བྱ་བཏང་། ཟླ་བ་རེ་རེ་རེ་འབད་བྱ་བཏང་བྱས་ནས་ལོ་བར་དུ་འབད་བྱ་བཏང་ནས་ཚེ་ཡི་བར་དུ་དགེ་བ་ཅི་ཡང་བྱེད་ཀྱི་མ་རག་བྱས་ཏོག་ཙམ་ཕར་འབད་བྱ་བཏང་སྟེ། དེ་འདྲ་མ་བྱེད་པ་ད་ལྟ་ད་ལྟ།